ཨེ་ཡ་ཡ་ཡ། ཧ་ཧ། ཨོ་ཁེ། ད་གོ་ནས་བཟོ་དེ། ཨོ་ཁེ། ཨོ་ཁེ། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཞོགས་ཀས་བདེ་ལེགས། དགོང་མོ་བདེ་ལེགས། ཕྱི་དྲོ་བདེ་ལེགས། ད་ཚང་མ་བཀྲ་ཤིས་བདེ་ལེགས། སྐུ་ཞབས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དང་ཤོས་ཐུག་ཚང་མ་བདེ་བོ། བདེ་བོ་བདེ་བོ། ཚང་མ་བཀྲ་ཤིས་བདེ་ལེགས། ད་ཞོགས་ཀས་དགོང་དག་ཉིན་གུང་ཚང་མ་བཀྲ་ཤིས་བདེ་ལེགས། ད་ཨོ་ཁེ། ད་དེ་རིང་ང་ཚོ་ད་རྣམ་པ་ཚོ་མདུན་ལ་ཨོན་ལའིན་སི་ཀེམ་འདི་ད་དེང་སང་དུས་ཚོད་འདི་ཚང་མ་ཨོན་ལའིན་སི་ཀེམ་འདི་ད་དུས་ཚོད་ད་དར་འདི་གོ་རོ། ད་ཚེ་སྔོན་མ་འདྲ་བོ་ཡིན་ན་ད་ཚེ་སྔོན་མ་དུས་ཚོད་ད་ག་ལ་བར་ད་སི་ཀེམ་ཚང་མ་ད་མི་དང་མི་གི་ཨེག་ཤན་བྱས་ནས་ཨ་ནི་སི་ཀེམ་ཆགས་གོ་རོ། སྔོན་མ་ང་ཚོ་ཀའོ་བོའི་མུ་བི་དེ་འདྲ་ལྟ་དུས་གོང་ལ་བཅོམ་གི་འདུག་ང་ཚོ། ད་དེ་འདྲ་ག་ལ་བར་མོ་ཊ་རེལ་ཊྲེན་དེ་འདྲ་ཡོང་བྱས་དེ་ནས་ཁོང་ཚོ་ཡོང་བྱས་བཅོམ་བྱས་དེ་འདུག་ང་ཚོ་བོད་ལ་འདུག་སྔོན་མ་བཅོམ་གི་འདུག་གུ་རུབ་གེང་ཁོ་རང་སླེབས་ནས་རྟ་བཏང་ནས་སླེབས། ཨ་ནི་མི་སྣ་བཅོམ་དེ་འདུག་སེ་འགྲོ་གོ་ར། ད་འདི་སྐབས་ད་ཉེན་ཁ་ཆེ་བོ་དཔེ་ར་མི་བསད་གི་བི་ཡོད་ར་མང་པོ། ད་དེང་སང་མི་བསད་དགོས་ཡ་ཡོད་མ་ར། ད་ཨོན་ལའིན་ཁོ་རང་བེད་ཁོ་རང་ད་དྲ་རྒྱ་གི་བེད་ཊེག་ནོ་ལོ་ཇི་སྒང་ནས་བེད་ཁོ་རང་ཚང་མ་འདི་བྱེད་ཤེས་གོ་ར། ད་འདི་ན་ནི་ཊེག་ནོ་ལོ་ཇི་ནས་ད་འདི་ད་ལྟ་འདི་ག་ལ་བར་ད་སི་ཀེམ་འདི་ལ་ད་སྣ་ཁ་ཁ་ཤས་ཤིག་འདུག་ཨ་ནི་སི་ཀེམ་སྣ་ཁ་ཁ་ཤས་འདི་ད་དང་པོ་འདི་ལ་ངེད་ཀྱིས་ད་ལྟ་ད་ང་རང་ཚོ་དུས་རྒྱུན་དྲ་རྒྱ་འགྲོ་ཡས་འབྱོར་ར། ཨ་ནི་ངས་ད་རིང་གི་འདི་ལ་བརྗོད་གཞི་འདི་སྒང་ལ་ཨ་ནི་རྣམ་པ་ཚོ་ཅིག་འདི་ནས་ནི་སློབ་སྦྱོང་ཅིག་རག་སོང་ན་ཅིག་ཧ་གོ་བ་འདི་ཚོ་ཅིག་ག་ལ་སོ་སོ་སྤུ་གུ་ལ་ཡིན་གཅིག་མིན་གཅིག་ཨ་ནི་སློབ་གསོ་རྒྱག་དགོས་པར། ད་སྤུ་གུ་ཉེན་ཁ་ཆེ་ཤོས་འདི་གཞོན་སྐྱེས་ཆགས་ཀྱི་འདུག་ད་ལྟ་སི་ཀེམ་ཚང་མ་མགོ་སྐོར་ལ་སུ་རག་གི་འདུག་ལབ་ན་ད་ལྟ་འདུག་འཛམ་བུ་གླིང་ནང་ལ་ད་སར་ཝེ་བྱེད་དུས་སྒང་ལ་མང་ཤོས་མགོ་སྐོར་རག་ཡ་འདི་གཞོན་སྐྱེས་འདི་ཚོ་རེད་ཤག་ལོ་20་ནས་ལོ་20 25་ད་འདི་ནས་མར་རེད་ཤག་ཊིན་ཨེཇ་དེ་འདྲས། འདི་ཚོ་མགོ་སྐོར་མང་ཤོས་རག་གི་འདུག་དེ་ནས་ལོ་ཡར་རྒས་བྱེད་དུས་ཨ་ནི་འདི་ནས་རག་གི་འདུག་ན་དེ་ཚོ་ལོ་ཡར་རྒན་པ་ལ་རག་གི་འདུག་ཡང་། འོ་འདི་ཚོ་མང་ཤོས་ཀྱི་མགོ་སྐོར་རག་གི་འདུག་རོ། ད་རག་སྟངས་འདི་གནད་འགག་ད་སི་ཀེམ་འདི་ལ་ཁོང་ཚོ་གིས་ག་བྱེད་ཀྱི་འདུག་ལབ་ན་ད་དུས་ཚོད་ལ་དཔག་པའི་ཊྲེན་ཌི། དུས་ཚོད་ལ་དཔག་པའི་ཁོང་ཚོ་གིས་འགྱུར་བ་བཏང་གི་འདུག་འགྱུར་བ་བཏང་སྟངས་འདི་ག་འདྲ་བཏང་གི་འདུག་ལབ་ན་ད་ཁོང་ཚོ་གིས་ཨིན་ཊར་ནེཊ་ནང་ལ་ད་དཔེར་ན་ཕི་ཤིང་རོ། ཨི་མེལ་ནང་ནས་ཨི་མེལ་བརྒྱུད་ནས་ཁོང་ཚོ་ག་བྱེད་ཀྱི་ཡོད་ལབ་ན་ད་ཨི་མེལ་ཁོ་རང་ནང་ལ་ཁག་གཉིས་གསུམ་འདུག་ད་ལྟ་དཔེར་ན་ཧེ་ཀར་དེ་ཚོ་གིས་ལས་ཀ་ག་རེ་བྱེད་ཀྱི་འདུག་ལབ་ན་ད་ཧེ་ཀར་དེ་ཚོ་གིས་ཁོང་ཚོ་མང་ཆེ་ཧེ་ཀར་དེ་ཚོ་གིས་ཀམ་པུ་ཊར་ནང་ལ་མི་གཞན་པ་གི་ནང་ལ་གཞན་པ་འཛུལ་བྱས་ཨ་ནི་ཕལ་ཆེར་ད་འདི་རྒྱ་ནག་ནས་ཤུགས་ཆེན་པོ་དཔེ་ཐོན་གྱི་འདུག་དེ་ཚོ་ག་བྱེད་ཀྱི་འདུག་ཟེར་ན་ཁོང་ཚོ་གིས་ཨི་ནོ་ཝེ་ཤན་ཨི་ནོ་ཝེཊ་བྱེད་ཀྱི་འདུག་དེ་ད་ཅ་ལག་དང་དེ་འདྲའི་གསར་པ་ཞིག་ཐོན་སོང་ན་ཅིག་དེ་ཅིག་ག་ལབ་དགོས་རེད། ད་ཚན་རིག་གི་ཨི་ནོ་ཝེཊ་བྱེད་རྒྱུ་ཅ་ལག་གསར་པ་དཔེར་ན་ད་ཕོན་ཅིག་གསར་པ་ཐོན་ན་ཁོང་ཚོ་གི་འདི་གི་བྱེད་སྟངས་དང་ཕོར་མུ་ལ་དེ་ཚོ་འཁྱེར་བྱས་རྐུ་མ་བརྒྱབ་བྱས་དེ་འདི་ན་འཛུལ་ནས་ཧེག་བྱས་ནས་ཨ་ནི་འདི་ཁོང་ཚོ་གི་ཨིམ་པུརུབ་བྱས་ད་རྒྱ་ནག་ལ་ཤུགས་ཆེ་ཤོས་བྱུང་འདི་འདི། འོ་དེ་ཚོ་དང་ཨི་ནོ་ཝེ་ཤན་དེ་ཧེ་ཀིང་བྱས་དེ་ཤུགས་ཆེ། འོ་དེ་ཡིན་ནའི་ཧེ་ཀིང་དེ་འཛམ་བུ་གླིང་ནས་ཡོད་ཡོད་རེད། ད་ཚང་མ་ལ་ཡོད་རེད་བ། ཡིན་ནའི་ད་ཤུགས་ཆེ་ཤོས་དེ་རྒྱ་ནག་གི་ད་ད་ལྟ་བར་དུ་འཛམ་བུ་གླིང་ནང་ལ་ག་ས་ག་ལ་ཧེག་བྱས་ནས་འཛུལ་ནས་ ཨ་ནི་ཅ་ལག་རྐུ་མ་རྒྱག་ཡ་དང་ཁོང་ཚོས་ཀྱི་ཨ་ནི་སི་པའི་སི་བྱེད་ཡ་མི་འདུག་ད་ལྟ་རྒྱལ་ཁབ་ཀྱི་སི་ཀིའུ་རི་ཊི་ད་སྲུང་སྐྱོབ་ཀྱི་དམག་མི་ཡིན་ན་རེད། ད་ག་རེ་ཡིན་ན་ད་རྡུལ་ཕྲན་མཚོན་ཆ་སྐོར་ལ་ཡིན་ན་རེད། ག་རེ་ཡིན་འདི་འདྲའི་ཐོག་ལ་ཁོང་ཚོ་གི་ཧེག་དཔེ་མང་པོ་བྱེད་འདུག་དེ་ཚོ་ཧེ་ཀིང་དེ་ཚོ་འོ་དེ་རེད་ཤག་ཧེ་ཀིང་དེ་ཚོ་དུས་ད་ཨ་ནི་ད་འོ་དེ་སི་ཀེམ་ཁོ་རང་ནང་ལོགས་ག་རེ་འདུག་ལབ་ན་ད། ཁོང་ཚོས་ཀྱི་ག་འདྲས་ཅིག་སྒང་ལ་དབྱེ་བ་ཕྱེ་གི་འདུག་ལབ་ན་ད་ཇོབ་སི་ཀེམ་ར། ལས་ཀ་ཁྱོད་ལས་ཀ་སྤྲད་ཀྱི་ཡིན། ཨ་ནི་ལས་ཀ་ཡོད། ཨ་ནི་འདི་འདི་ཡོད་ལབ་ནི་འདི་ཡང་མི་ལ་བསྟུན་ནས་ཨ་ནི་འདི་བྱེད་ཀྱི་འདུག་ཁོང་ཚོ་གི་ལས་ཀ་སྤྲད་ཡོད་ལབ། ཨ་ནི་འདི་ལ་དཔའ་བའི་སྐད་ཆ་ཡར་མར་བཤད་བྱས། ཨ་ནི་པེ་ཤག་ཡར་མར་ལེན་ཡ་འདྲ་བོ་དང་འདི་འདྲའི་མགོ་སྐོར་ཐེབས་མཁན་འདི་འདྲ་འདུག་ཨ་ནི་ལོ་ཊི་རི་སི་ཀེམ། ཁྱོད་ལ་ལོ་ཊི་རི་ཐོབ་སོང་ལབ་ནས། ཨ་ནི་ཡིག་ཆ་དེ་ཚོ་འདྲ་མི་འདྲ་བཟོས་བྱས་ལོ་ཊི་རི་ཐོབ་སོང་ལབ་ཡ་འདི་འདྲའི་གཅིག་བྱེད་རོགས། ཨ་ནི་ཧྥི་རི་པྲོ་ཌག་འདི་འདྲའི་ཧྥི་རི་སྤྲད་ཀྱི་ཡིན། ཨ་ནི་འདི་གཅིག་འདི་འདྲའི་དགོངས་དག་དགོངས་དག་དེ་མ་ཟ་ས། ཨོ་ཀེ། པྲོ་ཌག་དེ་ཚོ་ཧྥི་རི་སྤྲད་ཀྱི་ཡིན་ལབ་ནས། ཨ་ནི་འདི་འདྲའི་ཁྱེད་ཚོ་སའིན་རྒྱབ་ལབ་ནས་རེད་བ། འོ་འདི་འདྲའི་སླེབས་འདུག་ཨ་གཅིག་འོ་འདི་བྱས། ཨ་ནི་སི་ཀེམ་མང་ཤོས་གཅིག་ག་པར་སླེབས་འདུག་ཨོན་ལའིན་ཌེ་ཊིང་། ཨ་ནི་ཨོན་ལའིན་ཌེ་ཊིང་འདི་སྒང་ལ་སི་ཀེམ་དཔེ་མང་འདུག་ད་ཨོན་ལའིན་ཌེ་ཊིང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཕར་ཕྱོགས་སུ་ཡིན་མིན་ཧ་གོ་མ་རེད། ང་ཚོ་པར་ཁོང་ཚོ་གི་འདྲ་མི་འདྲ་བཏང་ཡོང་འདུག་ད་ཕར་ཕྱོགས་མི་རྐུ་ཡས་ལ་ད་འདྲ་མི་འདྲ་བུ་ཡིན་ན་ཁོང་ཚོ་གི་བུ་མོ་ག་ཅིག་པར་བཏང་གི་རེད་བ། པར་དེ་ཚོ་དཔེ་ཡིད་འཕྲོག་ཡ་དེ་འདྲ་བཏང་། ཨ་ནི་སྐད་ཆ་དེ་ཚོ་དཔེ་ཡིད་འཕྲོག་ཡ་དེ་མི་ཚང་མ་དཔེ་བསྟུན་བྱེད་ཀྱི་འདུག་ཁོང་ཚོ་ཨོན་ལའིན་ནང་། ཨ་ནི་ཨི་མོ་ཤན་བྱས། མེན་ཊལ་ཨི་མོ་ཤན་དང་འདྲ་མི་འདྲ་སེམས་པའི་ནང་ལ་སེམས་པ་ཚང་མ་བསྟུན་བྱེད་འདུག་གང་ལ་ནི་པེ་ཤག་དང་དེ་འདྲའི་གང་སླེབས་འདུག་གང་ལ་དེ་འདྲ་བྱས་ནས་འདི་བྱེད་ཀྱི་འདུག་རྐུ་མ་རྒྱག་གཅིག་བྱེད་རོགས། ཨ་ནི་གཅིག་ཀམ་པུ་ཊར་ནང་ད་སི་ཀེ་མར་ཚང་མ་བྱེད་ས་ག་ནས་ཐབས་ཤེས་བཏང་ཡས་བྱེད་རོགས། ད་དཔེར་ན་ཀམ་པུ་ཊར་ཡིན་ན་ཀམ་པུ་ཊར་ནང་འཛུལ་ཡས་ཊྲའི་བྱེད་ན་ནི། ཨོ་ཁྱོད་ཀམ་པུ་ཊར་ད་འདི་ནང་ལ་PC་དཔེ་མ་སྲིད་ཀྱི་སྐྱོ་བོ་ཆགས་ཤག་ཁྱོད་རང་རི་པེར་བྱེད་དགོས་འདུག་ད་ལྟ་རང་བྷའི་རས་སླེབས་ཤག་ཨ་ནི་འདི་འདི་བྱེད་དགོས་འདུག་ངས་ཕིགས་བྱེད་ཐུབ་ཡོད། ཨ་ནི་ཁྱོད་ཀམ་པུ་ཊར་སི་པིཌ་དཔེ་མ་སྲིད་སི་པིཌ་བཟོ་ཐུབ་ཡོད། ད་ལྟ་དཔེ་སི་ལོ་རེད་ཤག་ལབ་ནི། ཁོང་ཚོ་འདྲ་བོ་འདྲ་བོ་ལབ་ཡོང་འདུག་ཨོ་ད་འདི་ད་དངོས་གནས་རེད་ཤག་བསམ་བྱས། དངོས་གནས་བྱེད་ཀྱི་ཡོད་མ་རེད་ཁོང་ཚོས་ཀྱི། ཡིན་ནའི་ཁོང་ཚོས་ཀྱི་ད་ནང་ལོགས་འགན་བྱེད་དུས་སྒང་ལ་ཁོང་ཚོས་ཀྱི་ཨེག་སེས་ལེན་དགོས་རེད། ད་ཁྱེད་རང་གི་ཀམ་པུ་ཊར་ནང་ལ་ཡོད་རྒྱུ་དེ་ཚོ་ཚང་མ་ཡིག་ཆ་ཚང་མ་ཡ་འདི་བྱེད་དགོས་རེད། ཁོང་ཚོ་གི་ཨིམ་པྲིན་ཊི་བྱེད་དགོས་རེད། འཐེན་འགྲོ་དགོས་རེད། འོ་འདི་གཅིག་བྱེད་རོགས། རི་པེར་སི་ཀེམ་འདི་བྱེད། མའི་ཀྲོ་སོཕ་ཀམ་པུ་ཊར་ཨིན་ཊར་ནེཊ་ད་འདི་རེད་འདྲ་བོ། ད་ནི་ཨེན་ཊི་བྷའི་རས་འདི་བྱེད་ཀྱི་ཡིན་ལབ་ཡ་འདྲ་བོ། ད་འདི་འདྲས་བཟོ་ཡ་གཅིག་བྱེད་རོགས། ཨ་ནི་བེ་ནི་ཕི་ཤི་རི་སི་ཀེམ་གཅིག་ད་འདི་ཚོ་ཆེ། འདིར་ད་སི་ཀེམ་ཁག་ཆེ་ཡ་འདི་ཚོ་ད་དྲུག་འདི་འདི་རེད་ད། ཨ་ནི་བེ་ནི་ཕི་ཤི་རི་སི་ཀེམ་འདི་ཚོ་ག་རེ་ལབ་ཡོད་ལབ་ན། ད་འདི་ཕལ་ཆེ་ཡ་འདི་ཚོ་ཤུགས་ཆེ་ཡ་ག་ནས་སླེབས་ཡོད་ལབ་ན། འདི་སི་པེན་བྱས། ཨ་ནི་ནའི་ཇེ་རི་ཡ་བྱས། འདི་ཚོ་སྐད་གྲགས་ཆེན་པོ་རེད་ཤག་འདི་འདྲའི་སི་ཀེམ་གི་ཐོག་ལ་ཀོན་གེམ་ལབ་ཡོད་འདུག་འདི་ལ་ཀོན། འདི་ཀོན་འདི་ཚང་མ་འདིར་འདུག་ཨ་ནི་ཨོ་ཅེ་རི་ཊི་འདི་ཚོ་རོ། ཅེ་རི་ཊི་འདི་ཚོ་ཕ་རོཌ་སི་ཀེམ་འདི་ཚོ་ཚང་མ་འོ་འདི་འདྲ་རེད་ཤག་ཕལ་ཆེར་ད་ཕྱི་ལོགས་ཤུགས་ཆེ་ཝེསྟ་ད་འདི་འདྲ་རེད་འདུག་ཨ་ནི་འོ་འདི་ཚོ་ནང་ལ་ཕལ་ཆེར་ད་དཔེར་ན་ཅེ་རི་ཊི་འདྲ་བོ་ཅིག་ཡིན་ན། ཨ་ནི་ཝེབ་སའིཊ་འདི་ཚོ་དངོས་གནས་ཡིན་མིན་སོ་སོ་ལ་ད་མི་བོད་པ་མང་པོ་མགོ་ཁ་རག་འདུག་འདི་ཚོ། ཨ་ནི་འདི་ཧ་གོ་ཡ་ལ་ག་རེ་བྱེད་དགོས་འདུག་ལབ་ན། ད་ལྟ་ཅེ་རི་ཊི་དངོས་གནས་ཡིན་མིན་དང་འདི་འདྲ་ཞིབ་འཇུག་བྱེད་དགོས་ན་URL་ཕྱིན་ནས་ཝེབ་སའིཊ་འདི་ལ་བལྟས་བྱས། ཨ་ནི་རོ་བུ་སི་ཝེབ་སའིཊ་འདུག་ད་ལྟ་ང་ཚོའི་གི་འདི་ཡོད་པ་ག་ས། ཝེབ་སའིཊ་ནང་མ་འཛུལ་སྔོན་ལ་ཅིག་འདི་མ་རྒྱག་སྔོན་ལ་ཁོང་ཚོ་འདི་ལྟ་ཡ་ཅིག་ཡོད་པ་ག་ས། ཨ་ནི་ང་ཚོ་འདི་ན་ཊ་རེ་ཕིག་ལའིཊ་ག་ཚད་འདུག་ལབ་ནས་འདི་ལ་ནེམ་ལབ་ཡ་ད་ཁྱོད་མེ་ཤིན་ཡིན་པས་ལབ་ནས་ཁོང་ཚོ་སྐད་ཆ་དྲི་གི་འདུག་འོ་འདི་ཚང་མ་ད་ཀམ་པུ་ཊ་རའི་ཛི་ཡིན་མིན་ལྟ་དགོས་ར། ཁོང་ཚོ་འོ་འདི་དངོས་གནས་ཡིན་མིན་ལྟ་དགོས་ར། ཚོད་ལྟ་བྱས་འོ་འདི། འོ་འདི་འདྲ་ལྟ་ཡ་འདུག་ཨ་ནི་འོ་འདི་བེ་ནི་ཕི་ཤི་རི་སི་ཀེམ་འདི་དཔེར་ན་ང་ལུང་པ་གཅིག་གི་རྒྱལ་པོ་ཡིན། རྒྱལ་པོ་གི་སྤུན་ཀྱག་ཡིན་ལབ་ཡ་འདྲ་བོ་དང་། ཨ་ནི་ངེད་ཀྱི་སྤུན་ཀྱག་ད་གྲོངས་སོང་། ཁོའི་པེ་ཤག་ཚང་མ་ངའི་རྩ་ལ་ཡོད། ཨ་ནི་ཁོ་གི་པེ་ཤག་འདི་ད་མི་ལི་ཡན་མང་པོ་ཌོ་ལར་ཨ་ནི་གསེར་འདི་འདྲ་འདི་འདྲ་ཡོད། ད་ང་ལ་མི་ཐར་ཌི་པར་ཊི་ཞིག་དགོས་འདུག་རྒྱལ་ཁབ་གཞན་པ་ལ་བཏང་ཡ་དེ་ནི་ང་གཉིས་ཕྱེད་ཀ་ཕྱེད་ཀ་བྱེད་དགོས་ལབ་ཡ་འདྲ་བོ་འདི་འདྲ། ཨ་ནི་དཔེ་འདྲ་བོ་བཟོ་གི་འདུག་ཁོང་ཚོ་ད་ཀོན་གེམ་འདི་ཁོང་ཚོ་ཀོན་འདི་ཚོ་འདི་རེད་བ། ད་དཔེ་ཕར་ཕྱོགས་ལ་མི་སེམས་པ་དཔེ་ཁོ་རང་བཏུས་བྱས་ནས་ད་ག་འདྲ་གེམ་འདི་འདྲ་རྩེ་དགོས་ར། ཁོང་ཚོ་ཀོན་འདི་ཚོ་ད་ཁོ་རང་ཚོ་གི་པྲོ་ཕེ་ཤ་ནལ་ད་ག་རང་ཆགས་བསྡད་ར། བྱེད་དུས་སྒང་ལ་མི་བཏུས་བྱས་ཨ་ནི་མགོ་སྐོར་བཏང་ནས་དེ་འདྲའི་མགོ་སྐོར་ཐེབས་ཡས་དེ་འཛམ་བུ་གླིང་གི་ནང་ལ་རོ། 20%། མི་གི་སར་ཝེ་བྱེད་དུས་སྒང་ལ་25%པེ་ཤ་མགོ་སྐོར་ཐེབས་རྒྱུ་ཚོ་རག་གི་མི་འདུག 25%རག་གི་མི་འདུག་རོ། ཐེབས་ཡས་དེ་ག་ཚོད་ཐེབས་ཀྱི་འདུག་ལབ་ན་བརྒྱ་ཆ་ག་ཚོད་5.8%འདྲ་བོ་ཅིག་ཝོལ་ནང་ལ་ཐེབས་ཀྱི་འདུག་ད་མགོ་སྐོར་ཐེབས་ཀྱི་འདུག་དཔེ་ཤུགས་ཆེན་པོ་རོ། ད་ལབ་ན་དཔེ་ཞེ་པོ་མགོ་སྐོར་རག་གོ་རོ་ད། འོ་དེ་འདྲ་རེད་ཤག་ད་འདི། ཨ་ནི་ངས་ལཱསི་ལ་ད་འདི། ངས་དང་པོ་ཉིད་ལ་འདི་ཚོ་དབྱེ་བ་དུམ་དུམ་དུམ་བཅད། ཨ་ནི་འདི་སི་ཀེམ་འདི་ཨ་བོའིཌ་ག་འདྲ་བྱེད་དགོས་མེད་ཐབས་ལམ་དང་ཨ་ནི་འདི་གི་ཐོག་ལ་ཡང་ངས་ལམ་སྟོན་ཏོག་ཙམ་ཅིག་རྗེས་ལ་ཞུ་རོ། ད་དང་པོ་ག་འདྲ་ཆགས་སྟངས་ཅིག་ཡོད་རོ། ག་འདྲ་ཆགས་ཀྱི་ཡོད་མེད། ཨ་ནི་ད་ཨི་མེལ་ནང་ལ་མང་པོ་ཅིག་སླེབས་ཀྱི་ཡོད་རེད། སི་པེམ། ཨ་ནི་ག་དུས་ཡིན་ན་ཨི་མེལ་འདི་ནང་ལ་གལ་ཆེན་པོ་འདི་འདྲ་སླེབས། ཁ་ས་མེན་པ་ཡིན་ན་ངོ་མ་ཤེས་པ་འདི་འདྲ་ཡིན་ན་ག་དུས་ཡིན་ན་འདི་ལ་འདི་བྱེད་ཡ་མ་རེད། ད་ཁྱོན་ནས་ཁོ་རང་མིག་ལྟ་ཡ་མ་རེད། སོ་སོ་ངོ་ཤེས་པ་མེད་པ་བྱས། ཨ་ནི་ཡི་གེ་འདི་འདྲ་ཕལ་ཆེར་སི་ཀེ་མར་ཚང་མ་གི་ཡི་གེ་གི་གནད་འགག་ག་འདྲ་སླེབས་ཀྱི་རེད་ལབ་ན་ཛ་དྲག་ཡིན་རྒྱུ། ཨ་ནི་sense of urgency ལབ་འདུག་ཨ་ནི་ཨའི་ཕོན་ཁྱོད་ཐོབ་ཤག་ལབ་ཡ་འདྲ་བོ་དང་། ཨ་ནི་འོ་ཁྱོད་ཨེ་ཀའུན་ཊི་སས་པེན་ཌི་བྱེད་འདུག་བེང་ནས་ཁྱོད་ད་ལྟ་རང་འབྲེལ་བ་བྱེད་ལབ་ཡ་འདྲ་བོ་དང་། ཨ་ནི་ངས་ནོཊ་ཁ་ཤས་བྲིས་ཡོད། ད་དྲན་པ་མ་བརྗེད། ཨ་ནི་ཁོང་ཚོ་གི་ཨེ་ཊེཆ་མེན་ཊི་བཏང་ཡ། ཨེ་ཊེཆ་མེན་ཊི་འདི་ནང་ལ་ད་བསྔོ་བ་དང་ཁོང་ཚོ་གི་འཇུ་ཡ་དེ་ཚང་མ་ཅིག་གང་ལྟར་ཁོང་ཚོ་གི་ཨེག་སའི་ཊིང་བཟོས་ད་མི་ཕར་ཕྱོགས་ལ་འདི་བྱས། ཡི་གེ་ནང་ལོགས་ཨེ་ཊེཆ་མེན་ཊི་དེ་ཚོ་མ་བསྔོག་སྔོན་ལ་ག་རེ་ལྟ་དགོས་རེད་ལབ་ན། ཡི་གེ་དངོས་གནས་རྫུན་མ་ག་རེ་ཡིན་མིན་ག་འདྲས་ལྟ་དགོས་རེད་ལབ་ན། དང་པོ་ཉིད་ལ་ཁྱེད་རང་གི་དེ་འདྲའི་ཁོང་ཚོ་གི་ད་དཔེར་ན་པར་སོ་ནལ་ཨིན་ཕོར་མེ་ཤན་དེ་ཚོ་སློང་གི་རེད་བ། འོ་འདི་སློང་ཡའི་ཆེད་དུ་ཁྱོད་ཚོ་དང་པོ་ཁོང་ཚོ་དགོན་པ་ཡར་འཛུལ་ཡ་ལ་ཁྱེད་རང་གི་འདི་ནང་འཛུལ་དགོས་ཀྱི་ཡོད་རེད། ཀམ་པུ་ཊར་ནང་འཛུལ་དགོས་དུས་སྒང་ལ་ཨ་ནི། འཛུལ་བ་དང་ཨ་ནི་ཁོང་ཚོ་གི་ད་འབྲེལ་བ་བྱེད་ཡས་ཀྱི་ཐབས་ཤེས་བྱེད་ཀྱི་རེད། ཁྱེད་རང་འཛུལ་དུས་སྒང་ལ་ཁོང་ཚོ་གི་ད་ཨིན་ཕོར་མེ་ཤན་ལེན་ཡས་ཐབས་ཤེས་བྱེད་ཀྱི་ཡོད་རེད། ཁྱེད་རང་ག་ཅིག་ནང་ག་ཚོད་འཛུལ་ཐུབ་ན་དེ་གམ་གི་ཨིན་ཕོར་མེ་ཤན་ལེན་ཡས་ཐབས་ཤེས་བྱེད་དུས་སྒང་ལ་ད་ག་འདྲས་སོ་སོ་གི་འདི་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། ཡི་གེ་ངོ་མ་ཤེས་པ་ཅིག་ཡིན་ན། ཁྱོན་ནས་ཁ་མ་བསྔོག་གཅིག་བྱས། གནད་འགག་གཅིག་འདི་རེད། གཉིས་པ་འདི། ཡི་གེ་ཕལ་ཆེར་ག་འདྲ་བྲིས་ཡོད་ལབ་ན། ཁོང་ཚོ་གི་ཡི་གེ་འདི་ནང་ལོགས་ལ་རེད་བ། ཕལ་ཆེར་གྱི་ད་ལྟ་དཔེར་ན་ཁ་ཤས་ཨོ་པན་ལེ་ཊར་ཁོ་རང་འདི་ཡོད་རྒྱུ་ཝེབ་ཁོ་རང་ནང་ལ་ཝེབ་སའིཊ་ནང་སླེབས་རྒྱུ་འདི་འདྲ་ཡིན་པ་ཡིན་ན་རེད། ཡང་ཨེན་ཝེ་ལོབ་ནང་སླེབས་རྒྱུ་ཡིན་ན་ཡི་གེ་དཔེ་འདི་ཡོད་རེད། ཡང་ན་ད་ངས་དེ་ལན་གསུམ་བཞི་པོ་ཡིན་ཊི་བྲིས་ཡོད་ད། ཨེ་ནི་ཝེ། ད་ཡང་ན་ཁོང་ཚོས་ཀྱི་པད་ཡི་གེ་དཔེ་མ་སྲིད་ཀྱི་ཕའིན་འདི་བྲིས་ཡོད་ད། དཔེ་མ་སྲིད་ཀྱི་ཡི་གེ་ག་ལོར་ད། འདྲ་ཆགས་པོ་དཔེ་བྲིས། ཨ་ནི་Dear Sir, Ma'am ཨ་ནི་འོ་འདི་འདྲ་བྲིས་ཡོད་ན་ད། Forget it. ཁྱོད་ན་ལྟ་ཡ་ཁོ་རང་ཡོད་མ་རེད། སོ་སོ་མིང་གང་སླེབས་ཡོད་མ་རེད་བ། འདི་གང་གཅིག་འདི་རེད་བ། ད་གཅིག་འོ་དེ་བྱེད་དུས་གང་ད་འདི་ཚོ་གནད་འགག་ཁ་ཤས་འདི་ཡི་གེ་གི་ཨེ་ཝོ་ཌི་བྱེད་ཡ་འདི་བྱས། ཨོ་ཁེ། ད་ང་ཚོ་གི་གལ་ཆེ་ཤོས་འདི་ད་མེན་འདི་ག་རེ་བྱེད་དགོས་རེད་ལབ་ན། ང་ཚོ་གི་སོ་སོ་པར་སོ་ནལ་ཨའི་ཌེན་ཊི་ཕི་ཀེ་ཤན་འདི་ཡིན་གཅིག་མིན་གཅིག་སོ་སོ་གི་ཌོ་ཀུ་མེན་ཊི་འདི་ཚོ་ད་ཁྱོན་ནས་སྤྲད་ཡ་ཡོད་མ་རེད། མིང་དང་ཨ་ནི་ད་ལྟ་ཊེ་ལི་ཕོན་ནམ་བར་བྱས། ཨ་ནི་date of birth། ད་ལྟ་ག་རེ་ལབ་དགོས་རེད་ལབ་ན། ང་ཚོ་གི་ཊེ་ལི་ཕོན་དང་date of birth བྱས་མིང་འདི་རག་སོང་ན་རོ་80%ཁོང་ཚོ་གི་ཟིན་ཚར། ད་ཁྱེད་རང་གི་ད་རག་ཡ་ཚང་མ་ཟིན་ཚར་རེད། ཨོ་ཁེ། འདི་གཅིག་བྱས། ད་འདི་འོ་འདི་ཅི་ཡ་ཨིན་ཕོར་མེ་ཤན་ཤེར་བྱེད་ཡ་ཡོད་མ་རེད། ཨ་ནི་གཉིས་པ་དེ་ང་ཚོ་དྲ་རྒྱ་ནང་ལ་ཨོན་ལའིན་ནང་མང་པོ་འཛུལ་དུས་སྒང་ལ་ཨོན་ལའིན་ལ་སི་ཀུ་རི་ཊི་སེ་ཊིང་དེ་ཡིན་གཅིག་མིན་གཅིག་འགྲོ། You always have to go any email you go, spam setting, you have to go there. དེ་ལ་ཕྱིན་བྱས་ཨ་ནི་སེ་ཊིང་ནང་ལ་ཚང་མ་ག་བ་ག་བ་སི་ཀུར་བྱེད་དགོས་འདུག་འདི་ཚང་མ་སོ་སོ་སོ་གདམ་ག་འདི་ནང་བདམས་བྱས་ཕར་ལེན། ཨ་ནི་འདི་ནང་ལ་དྲ་རྒྱ་ནང་ག་བ་འགྲོ་ན་Twitter, Facebook ཨ་ནི་ག་ས་འདི་གཞན་པ་འདི་anyway, blah blah. ད་སོ་སོ་གི་ཨོན་ལའིན་འགྲོ་ས་མང་པོ་ཅིག་ཡོད་རེད། འདི་ནང་ལ་འགྲོ་དུས་སྒང་ལ་ཡིན་གཅིག་མིན་གཅིག་སེ་ཊིང་ནང་ཕྱིན། ཨ་ནི་སེ་ཊིང་ནང་ལ་ཕོན་ནང་ནས་ཨ་ནི་ཇེ་ནེ་རལ་ལ་ཕྱིན་བྱས། ཨ་ནི་སེ་ཊིང་ནང་ཕྱིན་ནས་ཁྱོད་རང་སི་ཀུ་རི་ཊི་ ག་རེ་སི་ཀིའོར་བྱེད་དགོས་མིན་ཚང་མ་ལོག་བྱེད་ཡ་ཚོ་ཚང་མ་ཡིན་གཅིག་མིན་གཅིག་ལྟ་དགོས་པ་རེད། སྣང་མེད་བཞག་ཡ་ཡོད་མ་རེད། ཨོ་ཀེ། འདི་གཅིག་གནད་འགག་གཅིག་ཆགས་ཀྱི་ཡོད་རེད། ཨ་ནི་གཉིས་པ་འདི་སོ་སོ་དཔེར་ན་ཡི་གེ་གལ་ཆེན་པོ་འདི་འདྲ་སླེབས་སོང་ན་དངོས་གནས་ཡིན་མིན་ག་འདྲས་ལྟ་དགོས་རེད་ལབ་ན། ཝེབ་སའིཊ་ནང་ཕྱིན། གུ་གུལ་ནང་ལ་ཕྱིན་བྱས། ཨ་ནི་གུ་གུལ་ནང་ཕྱིན་དུས་སྒང་ལ་URL་དེ་ལ་ཊའིཔ་བྱེད་དང་། ཨོར་ག་ནའི་ཟེ་ཤན་མང་ཆེ་གི་རེད་བ། ཡི་གེ་ཁྱེད་ཚོར་སླེབས་དུས་སྒང་ལ་ག་འདྲས་སླེབས་ཀྱི་རེད་ལབ་ན། ཁོང་ཚོ་གི་ཝེབ་སའིཊ་བཟོས་ཤག་ད་རྫུན་མ་བཟོས་ཤག་རྫུན་མ་དེ་ག་འདྲས་བརྟག་དཔྱད་བྱེད་དགོས་རེད་ལབ་པ་ཡིན་ན། ཨ་ནི་དཔེར་ན། www.bankofamerica.com་འདྲ་བོ་ཞིག་བྲིས་ཡོད་རེད། ད་ཁོང་ཚོ་གི་ཝེབ་སའིཊ་འདིར་ད་Bank of America་ནས་ཡིན་ལབ་ཡོད་རེད་ད། ཨ་ནི་འདི་ནས་ཡི་གེ་ཚང་མ་བྲིས་ཡོད་རེད། ད་དཔེ་འདྲ་བོ་བཟོས་ཤག་རེད། ད་དངོས་གནས་ཡིན་མིན་ག་འདྲས་ལྟ་དགོས་རེད་ལབ་ན། གནད་འགག་གཅིག་འདི། དུས་རྒྱུན་དུ་སོ་སོ་དང་པོ་ཉིད་ལ་སར་ཝེ་བྱེད་དགོས་རེད། ཡིན་གཅིག་མིན་གཅིག་གུ་གུལ་ནང་ཕྱིན་རོ། དངོས་གནས་ཡིན་མིན་ལི་ཇི་མེཊ་ཁོང་ཚོ་དཔེ་འདྲ་བོ་བཟོས་ཤག་རེད། ད་ཝེབ་ནང་ལ་ཚང་མ་བཟོས་ཤག་རེད། ད་དཔེ་ག་ལབ་དགོས་རེད། ལོ་གོ་དང་འདི་ཚོ་དཔེ་འདྲ་བོ་བཟོས་རེད། ཡིན་ནའི་ལོ་གོ་ལ་ག་རེ་ལྟ་དགོས་རེད་ལབ་ན། ཁོང་ཚོ་གི་ལོ་གོ་དངོས་གནས་དང་ཨོ་རི་ཇི་ནལ་དང་ཌུབ་ལི་ཀེཊ་ག་འདྲས་ལྟ་ཡ་རེད་ལབ་ན། འོ་འདི་གི་ལོ་གོ་འདི་དང་ཕ་གི་ལོ་གོ་འདི་གུ་གུལ་ནང་ཕྱིན་བྱས་ལོ་གོ་འདི་ལྟ་རོགས། ཏིས་ཁྱད་པར་ཧ་གོ་གི་རེད་ད། ཁོང་ཚོ་ག་ཅིག་དེ་ཏིས་ཅིག་ག་ལོག་ད་སི་ཀེམ་དེ་ཚོ་ག་ཅིག་ཏག་ཏག་ཅིག་ཡོང་གི་མ་རེད། ག་དུས་ནས་ད་གཅིག་པ་གཅིག་རྐྱང་100%་ཡོང་ཡ་ཡོད་མ་རེད། གཅིག་བྱས། གཉིས་པ་དེ་URL་སྒང་འགྲོ་གི་རེད་བ། ང་ཚོ་ཊའིཔ་བྱེད་ཀྱི་རེད་བ་སྒང་ལ། ད་ངས་སྟོན་བ་འདི་ལ་ཡོད། ཊའིཔ་ལབ་ན། དེ་ལ་ཕྱིན། ཨོ་ཀེ། དེ་ལ་འགྲོ་གི་རེད་བ། ད་www། ཨ་ནི་ཌོཊ། ད་ངས་དཔེར་ན་འདི་གཅིག་སླེབས་ན་ཊིག་ཊོག་ག་རེ་འདི་གཅིག་སླེབས་སོང་ག་རེ། ཨོ་ཀེ། www། ཨ་ནི་ངས་གཞན་པ་ག་རེ་ནེམ་དགོས་རེད། ད་གཅིག་ནེམ་བཞག་པ་དེ་ལ་ད་ག་ཞིག་ཨོ་ཀེ། སི་ནི་པི་ལེག་སི། སི་ནི་པི་ལེག་སི་.ca། ད་འདི་ང་ཚོ་གི་སི་ནི་པི་ལེག་སི་འདི་རོ་ཐེ་ཊར་ག་ཅི། ད་གཞུག་གུ་དེ་དེ་ལ་ནེམ་དུས་སྒང་ལ་ག་བྱེད་དགོས་རེད་ལབ་ན། སི་ནི་པི་ལེག་སི་དེ་ལ་དེ་ཀར་སར་དེ་འདུག་ཟེར། ཧོ་ཝ་རིང་འདུག་ཟེར་རོ། ད་རྫུན་མ་ཡིན་པ་ཡིན་ན། ད་དངོས་གནས་དེ་ཚོ་འདི་ནང་ལ་ཐོན་ཡོང་གི་རེད་བ། ད་ལྟ་གུ་གུལ་དེ་མར་ཐོན་ཡོང་གི་རེད་བ། ད་ངས་ལབ་ཡ་འོ་དེར་ད་རྡོག་རྡོག་དེ་ཨོ་ཀེ། དངོས་གནས་མར་ཐོན་ཡོང་གི་རེད་བ། ད་དངོས་གནས་རྫུན་མ་དེ་ག་འདྲས་ལྟ་དགོས་རེད་ལབ་ན། སྒང་ལ་ཀར་སར་བཞག་བྱས། ཨ་ནི་སི་པེ་ལིང་ད་གྷི་རམ་ཡིན་གཅིག་མིན་གཅིག་སི་པེ་ལིང་ལྟ་དགོས་རེད། སྒང་དེ་སི་པེ་ལིང་ཁོང་ཚོ་ག་བྲིས་ཡོད་ལབ་ན། དཔེར་ན་Bank of America་བྲིས་ཡོད་ཡིན་ན་རོ། ཝེབ་སའིཊ་དེ་གཅིག་པ་གཅིག་རྐྱང་བཟོས་ཡོད་རེད། ད་ཁོང་ཚོ་གིས་ཡིན་ན་གཅིག་པ་གཅིག་རྐྱང་བཟོས། 100%་གཅིག་པ་ཆགས་ཡ་ཡོད་མ་རེད། ད་ག་འདྲས་འཇུག་དགོས་རེད་ལབ་ན་སི་པེ་ལིང་ལྟ་དགོས། སི་པེ་ལིང་། Bank of America་ལབ་ནས་བྲིས་ཡོད་ན། ཨ་ནི་Bank of AM། ཨ་ནི་ཨ་མེ་རི་ཀ་ལ་AMERI་བྲིས་ཡོད་ན་AM། ཨ་ནི་IRICA་འདྲ་བོ་ཅིག་ཡང་ན་གཅིག་བྲིས་ཡོད་རེད། ད་ཁོང་ཚོ་གིས་ཨ་ནི་འདི་ཡི་གེ་ག་རེ་བྱེད་དགོས་རེད་ལབ་ན། ཝེབ་སའིཊ་དངོས་གནས་ཡོད་པ་འདི་རོ། ཨ་ནི་དགའ་གི་མ་རེད། དངོས་གནས་གཅིག་པ་གཅིག་རྐྱང་བཟོས་པ་ཡིན་ན་ཝེབ་སའིཊ་འདི་ཁོང་ཚོ་འདི་ནང་བླུག་བཅུག་གི་མ་རེད། ད་ཁོང་ཚོ་གི་འདི་ནང་བཟོས་བཞག་རེད། ད་སི་ཀིའོར་པུ་ར་ཀོཌ་བྱས་ནས་བྱེད་དུས་སྒང་ལ་ཁོང་ཚོ་གི་ཏིས་བྲིས་ཡོད་རེད། ཡིན་གཅིག་མིན་གཅིག grammar, you have to check all grammar, English spelling. འདི་ནས་ནི་འཇུ་ཐུབ་རེད་གཅིག་འོ་དེ་སི་ཀེམ་ཚང་མ་འོ་དེ་འདྲ་གནད་འགག་འཇུ་སྟངས་གཅིག་འདི་རེད། ཨོ་ཀེ། ད། ཨ་ནི་ཨོར་ག་ནའི་ཟེ་ཤན་དེ་ཚོ་ག་རེ་ཡོད་རེད་ལབ་ན། ཡི་གེ་ཡང་མིན་ན་ཡི་གེ་བྲིས་རྒྱུ་དེ་ཚོ་ག་རེ་ཡོད་རེད་ལབ་ན། གྷི་ར་མར་དཔེ་སྐྱོ་བོ་ཡོད་རེད། ཨ་ནི་ཨིན་ཇི་དཔེ་སྐྱོ་བོ་ཡོད་རེད་གཅིག་བྱས། ཡང་ན་ཨིན་ཇི་དཔེ་མ་སྲིད་ཧའི་ལི་དཔེ་རི་སི་པེག་ཊེཌ་དེ་འདྲ་གུས་ཞབས་ཞུ་སྒང་ལ་བྲིས་རྒྱུ་དེ་འདྲ་དཔེ་ཡོང་མ་སྲིད་པ་དེ་འདྲ་དཔེ་ཅིག་ཁ་ལོ་གཟབ་གཟབ་ཀྱི་ངང་ལ་ཡི་གེ་བྲིས་རྒྱུ་ཅིག་རོ། འོ་དེ་རྫུན་མ་རེད་གཅིག་འོ་དེ་འདྲ་ཆགས་བསྡད་རེད། Forced language་ལབ་ཀྱི་འདུག་ཨིན་ཇི་གི། ཨ་ནི་official or forced language། འོ་དེ་འདྲ་འདྲ་བོ་སླེབས་ཀྱི་འདུག་ཨ། ཁོང་ཚོ་གི་བྱེད་སྟངས་དེ་ཚོ། ཨོ་ཀེ། ཨ་ནི་འོ་དེ་ཚོ་རེད། ད་མེན་དེ་ཚོ་ཨེ་ཀའུན་ཊི་སས་པེན་ལབ་ཡ་འདྲ་བོ་དང་། ཨ་ནི་ཨའི་ཕོན་ར་ཁྱོད་ལ་ཐོབ་ཤག་ལབ་ཡ་དང་། ཨ་ནི་sense of urgency། ཨ་ནི་ཌིལ་འདུག་ལབ་ཡ་འདྲ་བོ་དང་། འོ་ཁྱོད་ལ་ཌིལ་ཆེན་པོ་ཞིག་འདུག་ལབ། ཨ་ནི་ད་འོ་འདི་འདྲ་འདྲ་བོ་རིགས་དེ་ཚོ་ད་ཚང་མ་ཁ་ས་རིགས་ཅིག་ཡོད་རེད་བ། འདིར་སོ་སོ་བསམ་བཏང་བར་སོ་སོ་བསམ་བློ་གལ་ཆེན་པོ་ག་རེ་བཏང་དགོས་ཟེར་ལབ་ན། དང་ཤོས་བསམ་བློ་དེ་རེད་བ། དེ་འདྲ་སླེབས་དུས་སྒང་ལ་འཛམ་བུ་གླིང་འདི་ནང་ལ་ཧྥི་རི་སུ་གིས་སྤྲད་ཀྱི་རེད་ཟེར་ལབ་ན་དྲི་བ་འདི་བཏང་དང་། སོ་སོ་བསམ་བློ་འདི་བཏང་དང་། ཧྥི་རི་སུ་གིས་སྤྲད་ཀྱི་རེད། འཛམ་བུ་གླིང་ནང་སྤྲད་ཀྱི་རེད་ཧྥི་རི། ད་ ད་ག་ཟེར་ནས་ཁྱོད་ལ་ལོ་ཊི་རི་ཐོབ་སོང་ལབ་ནས་ཡ་ད་ཁྱོད་ཀི་ལེམ་བྱེད་ཤོག་ལབ་ནས་ང་ལ་ཁྱོད་མིང་དང་ཨེ་ཌི་རེ་སི་སྤྲད་ལབ་ནས་ཁ་ཤས་བེང་ཨེ་ཀའུན་ཊི་དང་ཚང་མ་སྤྲད་དུས་སྒང་ལ། ཕར་མགོ་ལ་རྨ་ཆེ་བཟོས་བཞག་ཡོད་རེད་བ། དེ་འོ་དེ་སོ་སོ་བསམ་བློ་བཏང་ཡ་རེད། ད་དེ་ཚོ་ཐོག་ལ་ཅིག་ག་ལ་ད་མི་མང་པོ་ད་ལྟ་བར་དུ་དེ་ག་ཐེབས་ཀྱི་ཡོད་རེད། ཨ་ནི་མ་ཐེབས་རོགས་གྱིས། ཨ་ནི་སོ་སོ་སྤུ་གུ་ལ་ཡིན་གཅིག་མིན་གཅིག་ཨ་ནི་བསླབ་བྱ་རྒྱབ་དགོས་ཀྱི་ཡོད་རེད། ད་དེ་ཚོ་ཐོག་ལ་སློབ་སྦྱོང་སྤྲད་དགོས་ཀྱི་ཡོད་རེད། ད་དེང་སང་ཊེག་ནོ་ལོ་ཇི་གི་དུས་ཚོད་ཡིན་དུས་སྒང་ལ་སྤུ་གུ་ཕ་མ་གིས་སྤུ་གུ་ལ་བསླབ་མ་ཐུབ་ན་སྤུ་གུ་ག་ས་ག་ལ་འགྲོ་གི་རེད། ལའིན་འདིའི་ནང་ལོགས་ག་ས་ག་ལ་འཛུལ་གི་རེད་ཁོང་ཚོ་གི། ཨ་ནི་གལ་ཆེ་ཤོས་དེ་གུ་གུལ་ནས་པྲོ་ཊེག་ཤན་བྱེད་དགོས་རེད། སོ་སོ་གི་པེ་རེན་ཊལ་གའིཌ་ཡོད་རེད། དེ་ནས་སེ་ཊིང་ནང་ཕྱིན་བྱས་སྤུ་གུ་གི་འགྲོ་མ་ཆོག་པ་དེ་ཚོ་ཚང་མ་བཀག་བཞག་པ་རེད། ཨེ་ཌལ་ཊི་སའིཊ་དེ་དང་ད་འདི་ན་མང་པོ་ཅིག་ཡོད་རེད་བ། ད་འདི་ཚང་མ་ཝའི་ལེན་སི་གི་རིགས་དེ་ཚོ་ད་ཚང་མ་བཀག་ཡ་སེ་ཊིང་ཡོད་རེད། འདི་ན་ཨ་ནི་གུ་གུལ་ནས་མར་སེ་ཊིང་ནང་ཕྱིན། སེ་ཊིང་ནས་ཕར་ཚང་མ་མེད་པ་བཟོས། དེ་ཚོ་མ་ཕྱིན་ན་སྤུ་གུ་འཕྲོ་བརླག་ཏན་ཏན་འགྲོ་ཐག་ཆོད་འགྲོ་གི་རེད། དེ་ནང་ལ་འཛམ་བུ་གླིང་དེང་སང་དྲ་རྒྱ་གི་དུས་ཚོད་ནང་ལ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། དེང་སང་གཞོན་སྐྱེས་དེ་ཚོ་ད་ཝེ་སི་ཊི་དང་ཡུ་རོབ་ཀྱི་ལྟ་བ་སྤུ་གུ་དེ་ཚོ་གི་ལྟ་བ་དེ་ག་རེ་ཡོད་རེད་ཟེར་ལབ་ན། འདིའི་ནང་ལ་འཛུལ་ཡ་མང་དྲགས། ཨ་ནི་ད་དྲ་རྒྱ་གི་དུས་ཚོད་ཡིན་དུས་སྒང་ན་ཅིག་ག་ལབ་དགོས་རེད། སྤུ་གུ་ཚང་མ་འདི་གི་ནང་ལོགས་ལ་ཁོང་ཚོ་གི་སའི་བར་བུ་ལི་བྱེད་མཁན་ཡོད་རེད། མི་བསད་ཤི་བཅུག་མཁན་ཡོད་རེད། ཁོང་ཚོ་གི་བསད་སྟངས་བསླབ་ཀྱི་རེད། ཁོང་ཚོ་ལ་འདི་ག་ལབ་དགོས་རེད། ད་ཨོན་ལའིན་ཁོ་རང་བུ་ལི་བྱེད་ནི་ཁོ་རང་མནར་གཅོད་བཏང་ནས་བསད་མཁན་དཔེ་མང་པོ་རེད། སྤུ་གུ་གཅིག་གིས་གཅིག་དེ་འདྲ་བསད་མཁན་ཡོད་རེད། ད་དེང་སང་མི་དང་མི་རྡུང་ཁ་རྒྱབ་དགོས་ཀྱི་ཡོད་མ་རེད་ད། དེ་ནས་ཁོ་རང་ཨོན་ལའིན་ཁོ་རང་འགྲོ་བྱས་མི་བསད་རེས་རྩེ་ཡ་དེ་འདྲ་ཡོད་རེད། འོ་དེ་ཚོ་སའི་ཀོ་ལོ་ཇི་ཀ་ལི་ཏག་ཏག་བཟོ་དགོས་ར། འོ་ཁྱེད་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ད་ཚང་མ། འོ་འདི་ད་གལ་ཆེན་པོ་དཔེ་ཆགས་ཀྱི་འདུག་ཨ། གཅིག་བྱེད་རོགས། ཨ་ནི་ད་ཀམ་པུ་ཊར་ནང་ལ་འོ་འདི་ཕི་ཤིང་ཕི་ཤིང་ལབ་ཀྱི་འདུག་ཨ། འདི་ཨ་ནི་གལ་ཆེ་ཤོས་དེ་ག་རེ་བྱེད་དགོས་ལབ་ན། ག་དུས་ཡིན་ན་པ་སི་ཝར་ཌི་འདི་ག་དུས་ཡིན་ན་པ་སི་ཝར་ཌི་དཔེ་ཁག་པོ་བཟོ་དགོས་རེད། ག་དུས་ཡིན་ན་པ་སི་ཝར་ཌི་ཁག་པོ་བཟོ་དགོས་རེད། ཁག་པོ་བཟོས་པས་མ་ཚད་ཀྱི་སོ་སོ་པ་སི་ཝར་ཌི་འདི་སོ་སོ་ས་ཆ་གཅིག་ལ་སེབ་པི་ལེ་སི་གཅིག་ལ་ཌའི་རི་ཆུང་ཆུང་ཞིག་ཉར། འདི་ན་བཞག་ཕོན་ནང་ལ་བི་མ་བཞག་ཨོ་ཁེ། འོ་འདི་གཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་པ་སི་ཝར་ཌི་འདི་ད་དཔེ་སི་ཊོང་དགོས་ཀྱི་ཡོད་རེད། ང་ཚོ་མི་ཕལ་ཆེ་གིས་འཛམ་བུ་གླིང་ནང་ལ་ག་རེ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། པ་སི་ཝར་ཌི་འདི་ག་རེ་བྱེད་ཀྱི་ཡོད་རེད་ལབ་ན། མི་ཕལ་ཆེ་གིས་ད་ཁྲེབ་ཏོ་བྱེད་ཀྱི་ཡོད་རེད། ཕྱེད་ཀ། ཨ་ནི་ཕྱེད་ཀ་འདི་ག་རེ་བྱེད་ཀྱི་ཡོད་རེད་ལབ་ན། བསམ་བློ་བཏང་སྟངས་འདི་པ་སི་ཝར་ཌི་མང་པོ་བླུགས་ན་ད་དྲན་པ་བརྗེད་ཀྱི་རེད་བསམ་བྱས་གཞས་གཅིག་བྱེད་རོགས། པ་སི་ཝར་ཌི་འདི་སོ་སོ་སེབ་བྱེད་དགོས་རེད། འདི་གཅིག་བྱེད་རོགས། དེ་འདྲ་བྱེད་དུས་ད་མང་པོ་ཅིག་ཐུག་ཡོང་དུས་སྒང་ལ་ག་རེ་ཐུག་གི་ཡོད་ལབ་ན། ཁོང་ཚོས་པ་སི་ཝར་ཌི་མི་ཕལ་ཆེ་གི་འཛམ་བུ་གླིང་ནང་མི་ཕལ་ཆེ་གི་ཤུགས་ཆེ་གི་རོགས། མེ་ཇོ་རི་ཊི་ག་རེ་བྱེད་ཀྱི་ཡོད་ལབ་ན། པ་སི་ཝར་ཌི་ནོར་མལ་གཅིག་བཟོ་གི་ཡོད་རེད། ད་དཔེར་ན་ག་ལབ་དགོས་རེད། ད་ནེཊ་ཕི་ལིག་སི་ཡོད་རེད། ཨེ་མ་ཛོན་ཡོད་རེད། ད་དེ་ནས་ཨ་ནི་ཡ་ཧུ། ཇི་མེལ། ད་སོ་སོ་གི་ཨ་ནི་བེང་ཨེ་ཀའུན་ཊི། ཨོ་ཁེ། དེ་ནས་ཨོན་ལའིན། ད་ཕེ་སི་བུག། ཊུ་ཝི་ཊར། ད་ཚང་མ་ཡོད་དུས་མང་ཆེ་ག་ཅིག་རེད་ལབ་ན། ཨེ་ཀའུན་ཊི་འདི་ཕལ་ཆེར་ནོར་མལ་འདྲ་བོ་བཟོ་གི་རེད། ལས་སླ་བོ་དེ་འདྲ་ཊི་བེཊ་ག་རེ་གཅིག་གཅིག་གཅིག་མང་མང་བཟོས་ཤིག་རེད། ད་བེང་གི་ཀར་འདྲ་བོ་ཅིག་ན་ཕལ་ཆེར་གི་ག་རེ་བཟོ་གི་རེད་ལབ་ན། ད་པ་སི་ཝར་ཌི་ནམ་བར་བཞི་དགོས་ཀྱི་ཡོད་ར། ནམ་བར་བཞི། ཌི་ཇིཊ་བཞི་རོ། ཌི་ཇིཊ་བཞི་བོད་པ་ཕལ་ཆེར་ག་རེ་བཟོ་གི་རེད། ད་ཀོ་མོན་སེན་སི་སྒང་འགྲོ་གི་རོ། སི་ཀེ་མར་དེ་ཚོ་དཔེ་མ་སྲིད་ཀྱི་ཨེག་སི་པར་ཊི་རེད། ཁོང་ཚོ་གི་རྒྱབ་ལྗོངས་ག་འདྲས་སྦྱང་གི་ཡོད་རེད་ལབ་ན། དཔེར་ན་ད་ཕེ་སི་བུག་ནང་འགྲོ་བ་ཡིན་ན་ར། ད་ང་ཚོའི་གི་རོབ་ཞིག་ད་ཧ་གོ་འདུག་ཕེ་སི་བུག་ནང་སྤུ་གུ་གཅིག་གི་པྲོ་ཕའིལ་སྒང་ལ་འགྲོ་བ་ཡིན་ན། སྤུ་གུ་འདི་གི་དུས་རྒྱུན་པེ་ཇི་ཚང་མ་སྔོག་ད་རོ། སྤུ་གུ་འདི་གི་གཤིས་ཀ་ཚང་མ་ད་ག་རང་ནས་ཧ་གོ་ཡོང་གི་རེད། ཁོ་ག་རེ་རེད་འདུག་ད་དུས་རྒྱུན་ཕྱི་ལོགས་འགྲོ་ནས་ཅིག་ཁ་ལོ་རྣ་བ་སྐྱིད་པོ་བཏང་ཡས་འདིར་འདུག་ཡང་ཁ་ཤས་ཅིག་བོད་དོན་ཁོ་རང་བླུགས་བསྡད་འགྲོ་དང་། ཡང་ཁ་ཤས་ཅིག་ཁ་ལོ་ཟིང་ལངས་རྒྱུ་ཚང་མ་བླུགས་བསྡད་ཡིན་ཏེ། འོ་དེ་ཚོ་ད་བསམ་བློ་བཏང་སྟངས་ཚང་མ་འདི་ནས་ཧ་གོ་རེད། མང་པོ་ཅིག་སྤྱོད་པ་འདི་ནས་ཧ་གོ་རེད། ཕེ་སི་བུག་དང་ཨོན་ལའིན་ནས་འགྲོ་སྟངས་ནས་ཧ་གོ་རེད། སྐད་ཆ་དྲིས་སྟངས་བཤད་སྟངས་དེ་ནས་ནི་སྤུ་གུ་མི་གི་སྤྱོད་པ་དང་ག་ཚད་ཡོད་མེད་ཚང་མ་འདི་ནས་ག་ལ་གང་འཚམ་ཧ་གོ་རེད། འདི་འདྲ་བོ་ང་ཚོ་མི་གི་སེམས་པ་ན་ག་རེ་ཡོད་རེད་ལབ་ན། ཕལ་ཆེར་གི་སོ་སོ་སོ་རིག་གཞུང་སྒང་ལ་ག་རེ་ཡོད་རེད་ལབ་ན། པ་སི་ཝར་ཌི་མེན་ཅིག་ཌེ་ཊི་ཨོཕ་བར་ཐ་ཌེ་ཅིག་ཆགས་ཡོད་རེད། ཅིག་མི་ཕལ་ཆེར་གི་འོ་འདི་ཅིག་ཁོང་ཚོ་ད་ལྟ་ང་ཚོའི་གི་སི་ཀུ་རི་ཊི་འདི་གལ་ཆེ་ཤོས་འདི་པར་སོ་ནལ་ཨིན་ཕོ་མ་སྤྲད་རྒྱུ་མཚན་ཅིག་འོ་འདི་ལ་འོ་རྒྱུ་མཚན་འདི་ང་ཚོ་མིང་ཌེ་ཊི་ཨོཕ་བར་ཐ་ཨ་ནི་འདི་མ་སྤྲད་རྒྱུ་མཚན་འོ་འདི་རེད། ཁོང་ཚོས་གི་ད་ང་ཚོ་སོ་ཊ་དང་མ་སོང་ན་སོ་ཊ་ཅིག་གི་སྣེ་མོ་འདི་རག་སོང་ན་ཁོང་ཚོ་ སྣེ་མོ་འདི་ག་འདྲས་རག་གོ་ལབ་ན་ད་ལྟ་འདི་མིང་དང་date of birth འདི་རོ། འདི་རག་སོང་ན་ཁོང་ཚོ་གི་འདུག་འཐེན་ཡིན་འདུག་གང་སུ་ཊར་ག་ཅིག་རེད་སྣེ་འདི་འཐེན་ན་པོ་ར་མར་ལུག་ཡོང་གི་རོ། གཅིག་པ་གཅིག་རྐྱང་རེད། ད་ང་ཚོ་80%་safe ཡོད་མ་རེད། ད་མིང་དང་འདི་ག་ས་date of birth དང་མིང་བྱས་phone number འདི་རག་ཚར་ན་80%་safe ཡོད་མ་རེད། ད་ག་རེ་ཐོག་ལ་ཡིན་ན། འོ་ཆགས་འདུག་ད་མ་འོངས་པ་འདི་ང་ཚོ་indirectly ག་རེ་ཆགས་འདུག་ལབ་ན་ད་སྐད་ཆ་རྡོག་རྡོག་ཁ་ཐུག་བཤད་པ་ཡིན་ན་ང་ཚོ་ད་ལྟ་online ན་ཅིག་འཛམ་བུ་གླིང་མཐོང་ཆོག་ཆོག་དང་བྱེད་ཆོག་ཆོག་ཡོད་རེད་དེ། ཡིན་ན་indirectly ག་རེ་བྱེད་དགོས་རེད་ལབ་ན་མཇིང་པ་བཙིར་བཞག་རེད། འཛམ་བུ་གླིང་འདི་ནང་ལོགས་ལ་ག་རེ་བྱེད་ན་ཚང་མ། གཅིག་དཔེར་ན་ངེད་ཀྱི་མི་གཞན་པ་གཅིག་ད་ལྟ་ཨ་རིའི་ནང་ལ་མི་གཅིག་ལ་ངེད་ཀྱིས་investigate བྱེད་དགོས་ན། ངེད་ཀྱིས་ད་ང་འདྲ་བོ་ཅིག་FBI ཡིན་ན་ངེད་ཀྱིས་ཁྱེད་རང་ག་ཅིག་ཕ་གི་ཨ་རི་ལ་བསྡད་རྒྱུ་དེ་མི་དེ་ག་རེ་ཉི་མ་ཉི་མ་ལ་ག་རེ་བྱེད་ཀྱི་ཡོད་མེད། ཁོས་ཀྱི་སྐད་ཆ་ག་རེ་བཤད་ཀྱི་ཡོད་མེད་པུ་ར་phone record དེ་ཚང་མ་སྔོག་ཐུབ་རེད། འདི་གིས་ཀྱི་technology ཞེད་སྣང་ཚ་བོ་ཆགས་འདུག་ད་དུས་ཚོད་འདི་ལ། ཨ་ནི་ད་ལྟ་5G ལབ་ཀྱི་འདུག་རྒྱ་མི་གིས་འདི་སླེབས་སོང་ན་ད་འཛམ་བུ་གླིང་ཚང་མ་ད་བཙོན་ཁང་དང་གཅིག་པ་རེད་ཟེར་གྱི་ཡོད་རེད། ད་ད་ལྟ་རྙོག་དྲ་ཆགས་ཡ་གཅིག་འདི་རེད། འཛམ་བུ་གླིང་ཚང་མ་face གི་འདི་གདོང་གི་པར་གྱི་འཇུ་བ་ད་རོ། ཨ་ནི་མི་རེ་རེ་ད་million དེ་ང་ཚོ་འཛམ་བུ་གླིང་ནང་billion་7འདི་ཞོགས་ཀས་ཆུ་ཚོད་ཞོགས་ཀས་ནས་དགོང་དག་བར་དུ་ག་རེ་བྱེད་ཡིན་མིན་མི་རེ་རེ་ག་ཅིག་ཚང་མ་ཁོང་ཚོ་སྟོན་ཐུབ་རེད་pinpoint བྱས་ནས། འོ་འདི་ཉེན་ཁ་ཆེ་བོ་ཞིག་ཆགས་ཡོད་ར། འདི་དང་གཅིག་པར་ད་ལྟ་ང་ཚོ་ད་ཅིག་ག་ལབ་དགོས་རེད། དེང་སང་དྲ་རྒྱ་གི་དུས་ཚོད་འདི་internet གི་འདི་ཡིན་དུས་གང་ལ་དུས་ཚོད་ཡིན་དུས་གང་ལ་དཔེ་ཉེན་ཁ་ཆེ་བོ་ཆགས་ཚར། གཟབ་གཟབ་མ་བྱས་དཔེ་གལ་ཆེན་པོ་རེད། ད་online འདི་དམིགས་བསལ་གྱི་སྤུ་གུ་ལ་བསླབ་བྱ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། འོ་འདི་རེད་ད། Computer། ད་འདི་ལ་safe ག་རེ་བྱེད་དགོས་ལབ་ན་protect བྱེད་ཡ་ལ་ད་ངས་ལབ་སོང་བ། ད་ལྟ་གནད་འགག་འདི་ཚོ་ཡི་གེ་རྫུན་མ་ག་འདྲས་བཏགས་དགོས་ཡོད་མེད་གཅིག་བྱས། ཨ་ནི་website ལ་འགྲོ་ནས་དངོས་གནས་རྫུན་མ་check བྱེད་སྟངས་གཉིས་བྱས། ཨ་ནི་གསུམ་པ་འདི་computer upgrade བྱེད་དགོས། ག་དུས་ན་software འདི་ཚོ་upgrade བྱེད། Upgrade བྱེད་དུས་ག་ལ་ག་བྱེད་དགོས་རེད་ལབ་པ་ཡིན་ན། ཁོང་ཚོའི་གི་information ད་ལྟ་རག་བཞག་རྒྱུ་དེ་ཚོ་འདི་འདྲས་འགྲོ་དེ་ཚོ་upgrade བྱེད་དུས་ག་འདི་པུ་ར་སུབ་འགྲོ་རེད། ཁོང་ཚོ་ག་ཅིག་འདི་བྱེད་ཐུབ་མ་རེད། ལེན་ཐུབ་མ་རེད། ཡང་བསྐྱར་ཁྱོད་རང་ལ་འབྲེལ་བ་བྱེད་ཐུབ་མ་རེད། འོ་འདི་དཔེ་གལ་ཆེན་པོ་རེད། Upgrade བྱེད་དེ་དཔེ་གལ་ཆེན་པོ་རེད། ཨ་ནི་password ག་དུས་ན་ཚང་མ་གཅིག་པ་མ་བཟོ་རོགས་བྱེད། Password དཔེ་ཁག་པོ། Upper case, lower case, upper case ཨ་ནི་དཀྱིལ་ལ་number བླུགས། Number password ཡོད་རེད་བ། Password བླུགས་སྟངས་འདི་capital letter, small letter ཨ་དེ་ནས་number བླུགས། ཨ་ནི་དེ་ནས་ཏོག་ཙམ་རིང་པོ་བཟོས། དཔེ་ཁག་པོ་བཟོ་དགོས་རེད། Password གལ་ཆེན་པོ་དཔེ་རེད་འདི། Okay མི་མང་པོ་ཅིག་ཁོང་ཚོས་ཀྱི་ད་ལྟ་འདི་scammer འདི་ཚོ་ག་རེ་བྱེད་དགོས་ལབ་ན་ཉི་མ་ཉིན་གང་མི་གཅིག་གིས་དང་པོ་ཉིད་ལ་རྒྱབ་ལྗོངས་འདི་ཁོང་ཚོ་གིས་study བྱེད། མི་དེ་Twitter, Facebook ག་བ་ཚང་མ་ལྟ། མི་དེ་རྒྱབ་ལྗོངས་ཚང་མ་ལྟ་བྱས། ཁོའི་background ག་རེ་འདུག་ག་རེ་རིགས་ག་རེ་འདུག་ཚང་མ་བལྟས་བྱས། དེའི་རྗེས་ལ་ཁོ་འདི་ལ་དཔག་པའི་གི་ཨ་ནི་password ཁོང་ཚོ་try བྱེད་ཀྱི་རེད། Encrypt བྱེད་ཡ་try བྱེད་try བྱེད་try བྱེད། Success ཆགས་སོང་ན་ཕ་ནས་ཐོན། ཨ་ནི་ཁོང་ཚོ་གིས་ད་ལྟ་bank card བཟོ་ཡ་དང་རྒྱུ་མཚན་འདི་འདྲས་སྟོན་ཡ་དེ་ཚོ་ཚང་མ་འོ་འདི་འདྲ་ཆགས་ཡོད་རེད། འོ་འདི་གལ་གནད་འགག་ཆེན་པོ་གཅིག་རེད་རོ། འདི་བཟོས་མ་ཐུབ་པ་ཡིན་ན་ཁོང་ཚོ་ལ་འདི་ག་ཟིག་གི་མང་ང་མྱང་གི་རེད་བ། འདི་password འདི་མཁྲེགས་པོ་བཟོ་དགོས་རེད་གཅིག་བྱས། ཨ་ནི་ག་དུས་ཡིན་ན་online འགྲོ་ན། དཔེར་ན་སོ་སོ་ནང་གི་computer དང་Wi-Fi ཡོད་པ་ཡིན་ན་okay། དེ་ལ་ཁྱོད་རང་banking online དང་ག་རེ་བྱེད་ན་ཁྱད་པར་ཡོད་མ་རེད། ཉེན་ཁ་ཞེ་དྲག་ཡོད་མ་རེད། གང་ཡིན་ཟེར་ན་ད་ལྟ་འདི་direct འདི་ཁྱོད་རང་གི་server འདི་direct འདི་company ལ་ཡོད་དུས་ཀ་company གིས་protect བྱེད་ཤེས་རེད། Bank ང་ཚོ་online བྱེད་ཀྱི་ཡོད། Company གི་bank གི་ཁོ་རང་cyber པུ་ར་online secure ཡོད་རེད། ད་ང་ཚོ་དཔེར་ན་bank ལ་འགྲོ་ན་bank གི་སྒོ་མཐའ་ལ་security དང་འདི་འདྲ་བོ་གཅིག་པ་གཅིག་རྐྱང་ཁོང་ཚོ་online ལ་security ཡོད་རེད། ཁོང་ཚོ་ལྟ་ལྟ་བྱེད་མཁན་ལྟ་མཁན་བྱེད་མཁན་ཚང་མ་དེ་འདྲ་སུས་ཀྱི་བཅོམ་ཡ་གི་འདི་བྱེད་ཀྱི་འདུག་ཁོང་ཚོ་གི་attack བྱེད་མཁན་ཡོད་ན་hacker ཚང་མ་ག་འདྲ་འདི་བྱེད་ཐུབ་རེད། བྱེད་ཐུབ་རེད། ཁོང་ཚོ་གི་བྱེད་དགོས་ལབ་ན་every 24 hours ནང་ལ་འདི་བྱེད་རེད། Scan བྱེད་རེད། ཁོང་ཚོ་འདི་ནང་ལོགས་ལ་upgrade བྱེད་བསྡད་རེད། སྐར་མ་second 10་20་རིང་ལ་off ཅིག་ག་ལོར་དེ་འདྲ་བརྗེ་བོ་བྱེད་ཡ་ཡོད་རེད། ད་དེ་འདྲ་scan བྱེད་ཡ་འོ་དེ་རེད། འོ་དེ་གཅིག་བྱས། ཨ་ནི་Wi-Fi password འདི་ཨ་ནི་སོ་སོ་ནང་ག་ཅིག་དེ་མི་གཞན་པ་སུ་གཅིག་ལ་སྤྲད་ཡ་ཡོད་མ་རེད། དེ་གལ་ཆེན་པོ་ག་འདྲས་གནད་འགག་ཆགས་ཀྱི་ཡོད་རེད་ལབ་ན། ཡིན་ཨོ་ཀེ་སོ་སོ་family friends རེད་པ། གཉེན་ཚན་རེད། ག་རེ་ཡིན་ན་རེད། ཡིན་ན་ སྤྲད་ཆོག་གི་མ་རེད། དེ་ག་ཡིན་ཟེར་ན། འདི་ཡིས་ཁོང་ཚོ་གིས་བྱེད་ཀྱི་ཡོད་མ་རེད་དེ། རྐང་བཙུགས་ནས་ཡིན་ནའི་མི་གཞན་པའི་བརྒྱུད་ནས་རེད་བ། ཝའི་ཕའི་གི་ནམ་བར་བརྒྱུད་ནས་རག་སོང་ན་ཁོས་ཀྱི་སི་ཀིའུ་རི་ཊི་ལུས་ཡོད་པ་ཡིན་ན་ཁོ་རང་གི་ཨིན་ཕོར་མེ་ཤན་མང་པོ་ཅིག་མི་འདི་ད་ལྟ་ཧེག་བྱེད་མཁན་འདི་ལ་རག་ཡོད་ན་ཁོའི་བརྒྱུད་ནས་ཁྱོད་རང་ཝའི་ཕའི་བརྒྱུད་ནས་འཛུལ་ཐུབ་རེད། ཚང་མ་ཨ་ནི་ཨིན་ཕོར་མེ་ཤན་ཚང་མ་ལེན་ཐུབ་རེད། འོ་འདི་གཟབ་གཟབ་དཔེ་བྱེད་དགོས་རེད། བྱས་ཙང་ཝའི་ཕའི་སོ་སོ་གི་མིང་པ་སི་ཝར་ཌི་དེ་ཅི་སྤྲད་རྒྱུ་མ་རེད། སོ་སོ་རང་གི་ཕ་པ་སི་ཝར་ཌི་དེ་བླུགས་བྱས་འདི་བྱས་ན་མ་གཏོགས་མི་ལ་ཝའི་ཕའི་གི་ནམ་བར་འདི་ཁྱོན་སྤྲད་རྒྱུ་ཡོད་མ་རེད། གཅིག་བྱས། ཟ་ཁང་ཚོང་ཁང་ད་སོ་སོ་ཌའུན་ཊའུན་དང་ཟ་ཁང་ཚོང་ཁང་དེ་འགྲོ་དུས་སྒང་ལ་ཨ་ནི་ག་དུས་ཡིན་ན་ཝའི་ཕའི་བེད་སྤྱོད་བཏང་དུས་ཨ་ནི་ཝའི་ཁ་ཤས་དེ་ཚོ་ལ་སོ་སོ་པ་སི་ཝར་ཌི་བླུགས་ལབ་ཀྱི་འདུག You have to be very careful. ད་འདི་གལ་ཆེན་པོ་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན་ཁྱེད་ཚོ་པ་སི་ཝར་ཌི་བླུགས་དུས་སྒང་ལ་འདིའི་ནང་ལོགས་ལ་ཁྱེད་རང་གང་བྱུང་མང་བྱུང་འགྲོ་ཡ་ཡོད་མ་རེད། ད་འདིའི་ནང་ལ་མི་མང་པོ་ཅིག་འདི་ག་ལོ་བྱ་རྒོད་མང་པོ་སྒུག་བསྡད་ཡོད་རེད། ད་ག་བ་ལ་སྒུག་ལབ་ན་ཧེ་ཀར་དང་ད་ལྟ་སི་ཀེ་མར་ཚང་མ་ད་ལྟ་ཀོན་དེ་ཚོ་མི་དེ་ཚོ་ག་བ་ལ་བསྡད་ཀྱི་རེད་ལབ་ན་མེན་ཤུགས་ཆེ་ཤོས་དེ་ཚོ་མོལ། ཨ་ནི་ཧབ་ཨེ་རི་ཡ་ད་ཌའུན་ཊའུན་ཧོཊ་སི་པོཊ། ཨ་ནི་ཧོཊ་སི་པོཊ་ཡོད་ཨ། ང་ཚོ་ཝའི་ཕའི་ཧོཊ་སི་པོཊ་དེ་ཚོ་རིགས་དེ་དཔེ་ཉེན་ཁ་ཆེ་བོ་རེད། ད་འདི་དཔེ་འདི་རེད། ད་ག་ལབ་རེད། བེད་སྤྱོད་ཞེ་དྲག་མ་བཏང་ན་ཡག་གི་རེད། ཨ་ནི་དམིགས་བསལ་གྱི་ང་ཚོ་གི་ཕོན་འདི་ཌའུན་ཊའུན་ག་བ་ག་ས་ལ་མོལ་དང་ག་བ་ག་ས་ལ་དཔེ་བེད་སྤྱོད་ཡང་སེ་ཡང་སེ་བཏང་བ་ཡིན་ན། ཁོ་རང་ངའི་བེ་ཊི་རི་ག་ཅིག་ལོ་ཆགས་པ་རེད། ཨོ་ཁེ་དགོངས་དག་ཨོ་ཁེ་ད། ཨོ་ཡང་སེ་ཡང་སེ་འདི་ག་ས། འདི་བྱེད་ཡ་ཡོད་མ་རེད། ཕོན་འདི་གང་ཡིན་ཟེར་ན་ཕོན་ནང་ལ་ང་ཚོ་ཝ་ལེཊ་ཡོད་རེད་བ། ཝ་ལེཊ། པེ་ཤ་ཡོད་རེད་བ། འདི་བེང་གི་འདི་ང་ཚོ་ཝ་ལེཊ་བྱེད་ཀྱི་ཡོད་བ། ད་དེང་སང་འཛམ་བུ་གླིང་ནང་ཚང་མ་ལས་སླ་བོ་ཆགས་འདུག་ང་ཚོ་སྦ་ཁུག་འཁྱེར་དགོས་མ་རེད་བ། ཚང་མ་འདི་ཕོན་གི་འདི་བྱེད་ཀྱི་ཡོད་བ། དཔེ་གལ་ཆེན་པོ་རེད། འདི་ཐོག་པྲོ་ཊེག་ཤན་བྱས་ཏེ་ཝའི་ཕའི་ཡོད་རྒྱུ་རིགས་འདི་ཚོ་ལ་ཨ་ནི་སོ་སོ་ལེབ་ཊོབ་བེད་སྤྱོད་བཏང་ན་ཏིས་ཅིག་ཉེན་ཁ་ཆུང་བ་རེད། ད་ཉེན་ཁ་མེད་པ་ཡོད་མ་རེད། ད་ཡང་ཉེན་ཁ་ཆུང་བ་རེད། ཕོན་འདི་བེད་སྤྱོད་མ་ཞེ་དྲག་ཉུང་བ་བཏང་ན་ཡག་གི་རེད། དམིགས་བསལ་གྱི་ང་ཚོ་ཝ་ལེཊ་ཡོད་རྒྱུ་བྱས་བེང་ཨེ་ཀའུན་ཊི་འདི་ཚང་མ་ཊྲན་སེག་ཤན་འདི་ནང་ལས་ཀ་བྱེད་ཀྱི་ཡོད་ན་དུས་རྒྱུན་དུ་བྱེད་ཀྱི་ཡོད་ན། Better not to. ཨ་ནི་མ་བྱེད་ན་ཡག་གི་རེད། ཉུང་བ་བཏང་ན་ཡག་གི་རེད། ཡིན་ནའི་གལ་སྲིད་བཏང་དགོས་ཁེལ་སོང་ན་ག་རེ་བྱེད་ཡག་རེད་ལབ་ན་སོ་སོ་ག་དུས་ན་འདི་ག་དུས་ན་ཉི་མ་རྟག་པར་ཞིག་འདི་བྱས་གཙང་མ་བཟོ་གི་བཟོ་གི་བྱས་གཙང་མ་བཟོ་སི་ཀིའུར་བྱེད་ཀྱི་བྱེད་ཀྱི་བྱས། ཨ་ནི་ཨབ་གྲེཌ་བྱེད། གལ་ཆེ་ཤོས་དེ་ཨབ་གྲེཌ་བྱེད་ཚར་ན་ཨ་ནི་ཡང་ཁོ་ཉེན་ཁ་དེ་ཆུང་འགྲོ་གི་རེད། ད་དགོང་ཇ་དང་མ་སོང་ན་དགོང་ཇ་ཁྲག་རྒྱག་ཡ་ཅིག་ཆགས་འགྲོ་གི་རེད། འོ་དེ་རེད། གལ་ཆེན་པོ་དཔེ་རེད། ཨ་ནི་སི་ཀེ་མར་ཁ་ཤས་ཀྱིས་ད་ལྟ་ཨོན་ལའིན་གྱི་དེ་འདྲས་ཁ་ས་པེ་ཤ་བཏང་ཤོག་ལབ་ཡ་དེ་ཚོ་ཕལ་ཆེ་གིས་ད་དཔེར་ན་sense of urgency བྱས། ད་ལྟ་ཨའི་ཕོན་ཐོབ་ལབ་ཡ་དེ་ཚོ་ག་རེ་ལབ་ཀྱི་རེད་ལབ་ན། པེ་ཤ་བཏང་ཤོག wire transfer money, transfer money, wire transfer, ཨ་ནི་debit card, credit card, འོ་དེ་འདྲ་ལབ་ཀྱི་འདུག་ཨ་ཁོང་ཚོ་གིས། ཨ་ནི་འོ་འདི་དགོངས་དག་འདི་བེ་ཊི་རི་འདི་ཁ་ཕྱེ་ནས་འགྲོ་གི་མེད་ན། འོ་འདི་ཁོང་ཚོ་གིས་འོ་འདི་ནང་ལ་འདི་བྱེད་ཀྱི་མི་འདུག་ཨ། ད་ལྟ་ངས་བེ་ཊི་རི་འདི་ནང་འགྲོ་གི་ཡོད་ན་ཧ་ཅར་བྱེད། ཁོ་འགག་གི་འདུག་ངས་ལྟར་གི་ཡོད་ན་དེ་ལ་ཅིག་ཐུག་གི་ཡོད་ཟེར་བ། དགོངས་དག་ཨ་ནི་འོ་འདི་debit card ནམ་ཡང་སྤྲད་ཡ་ཡོད་མ་རེད། credit card སྤྲད་ཡ་ཡོད་མ་རེད། personal document རིགས་ཀོ་པི་རིགས་དེ་ཁྱོན་སྤྲད་ཡ་ཡོད་མ་རེད། money transfer ལབ་ཀྱི་འདུག་ཁོང་ཚོ་གི་money transfer། ཨ་ནི་ཁ་ཤས་ཀྱིས་gift card འཁྱེར་ཤོག་ལབ་ཀྱི་འདུག་ད་དེ་ཚོ་བེད་ཁོ་རང་100% scam རེད། ད་iTunes card འཁྱེར་ཤོག་ལབ་ཀྱི་རེད། ཨ་ནི་ད་ལྟ་Bitcoin སྒང་ལ་འཁྱེར་ཤོག་ལབ་ཀྱི་རེད། virtual money ལབ་ཀྱི་རེད་བ། དེ་ང་ཚོ་virtual currency དེ་ཚོ་Bitcoin སྒང་ལ་འདི་བྱེད་ཀྱི་འདུག་ཁོང་ཚོ་སྐད་བཤད་ཀྱི་འདུག་དེ་འདྲའི་སྒང་ལ་ཁྱོན་ནས་no no། ད་དེ་ཚོ་scam guarantee རེད། ཨ་ནི་གཉིས་པ་དེ་གནད་འགག་གཉིས་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། གཞུང་གིས་ག་དུས་ཡིན་ན་ཁྱེད་ཚོ་ལ་སྡིགས་ར་བསྐུལ་ཡས་འདུག Canada Revenue ནས་པེ་ཤ་དེ་འདྲས་སླེབས་ལ། Canada Revenue གཅིག་པུ་མ་རེད། ད་གཞུང་ཨ་རི་ཡིན་ན་ཨ་རི། ཨ་ནི་ཡུ་རོབ་ཡིན་ན་ཡུ་རོབ། ཁོ་རང་གཞུང་གི་གཅིག་ཡོད་ར། གཞུང་རིགས་དེ་ག་དུས་ཡིན་ན་ར་threat བྱེད་ཀྱི་མ་རེད། གཅིག་བྱས། ག་དུས་ཡིན་ན་དེ་སྤྲད་ཀྱི་མ་རེད། ད་ཉེན་ཁ་ཛ་དྲག་གི་དེ་འདྲས་ལ་ཡི་གེ་བཏང་ཡས་དེ་འདྲས་སླེབས་ཀྱི་མ་རེད། པེ་ཤ་འཁྱེར་ཤོག་ལབ་ཡས་དེ་འདྲས་ཀྱི་ར་ཡི་གེ་དེ་ག་དུས་ཡིན་ན་སླེབས་ཀྱི་མ་རེད། གལ་སྲིད་སླེབས་པ་ཡིན་ན་ར་ག་འདྲས་ལྟ་དགོས་རེད་ལབ་ན། ཝེབ་སའིཊ་ ལགས་སོ། ལྟ་སྟངས་འདི་ཝེབ་སའིཊ་གི་འདི་ལྟ། ཡང་ན་ཁྱེད་རང་གི་དཔེར་ན་ཨིན་ཀམ་ཊེགས་ཀ་ཅིག་ཡིན་ན་ང་ཚོ་ཨིན་ཀམ་ཊེགས་ར་ཀེ་ན་ཌ་རེ་ཝེ་ནིའུ་ཀ་ཅིག་ཕོན་ཡོད་རོགས་ང་ཚོ་ལག་པ་ལ་འདི། ཨ་ནི་ཀར་ན་ལྟ་ད་འདི་ཨ་ནི་བེང་ཡིན་ན་བེང་ཨེ་ཀའུན་ཡིན་ན་བེང་དངོས་གནས་རེད་འདོད་མི་འདུག་ཡི་གེ་འདི་དངོས་གནས་ཡིན་མིན་ལྟ་ཡས་ལ་ཝེབ་སའིཊ་ན་ཕྱིན། ཝེབ་སའིཊ་ན་སི་པེ་ལིང་འདི་ལྟ། ངས་ད་ཅི་ལབ་སོང་ཊེག་ནིག་ཚོ་འདི་ལྟ། འདི་མི་ད་འདོད་འདི་སྒང་ལ་ཡིན་ད་འདོད་ཞིབ་འཇུག་ཡང་རྒྱུ་ཅིག་བྱེད་དགོས་ཡོད་པ་ཡིན་ན། སོ་སོ་གི་བེང་གི་ཀར་གི་རྒྱབ་ལོགས་ལ་ནམ་བར་ཡོད་པ་འདི་ག་ལ་ལྟ་ད་ཨ་ནི་མེཆ་བྱེད་ད། འོ་འདི་འདྲས་བྱེད་བྱས་ཡང་ཁ་ཤས་ཡང་སི་པེ་ལིང་འདི་འདྲས་དོ་སྣང་ཞེ་དྲག་ཤེས་ཀྱི་མེད་པ་དང་ཧ་མ་གོ་འདི་འདྲས་ན་འོ་འདི་འདྲས་བྱེད་ད། ཨ་ནི་གནད་འགག་འདི་ཚོར་ད་མིན་གལ་ཆེ་ཤོས་གཅིག་འདི་རེད། འོ་ཀུན་དགའ་ཀུན་དགའ་བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི། འོ་འདི་བྱས། འོ་འདི་ཚོར་ད་ཁོང་ཚོས་ཀྱི་ད་ཧེ་ཀར་དེ་ཚོ་གི་འཛམ་བུ་གླིང་ནང་ལ་འོ་འདི་ད་ཨའི་ཌེན་ཊི་ཊི་ཐེཕ་དང་པོ་སྒོ་རྒྱུ་ཡས་དེ་མིང་དང་འདི་ལེན་དགོས་རེད་ཁོང་ཚོས་ཀྱི། Date of birth ཡང་ན་ཕོན་ནམ་བར་ལེན་དགོས་རེད། འདི་ག་ནས་རག་གོ་ལབ་ན་སོ་ཤལ་མི་ཌི་ཡ་ནས་རག་གོ་རེད། ཤུགས་ཆེ་ཤོས་དེ་ལས་སླ་ཤོས་དེ་ཆགས་དེ་རེད་ཁོང་ཚོ་ལ། འོ་དེ་འདྲ་རེད་ཁོང་ཚོ་ཀྲེག་བྱེད་ཡས་དེ། འོ་དེ་འདྲ་རེད། ཨ་ནི། ངས་ལབ་སོང་ལོ་གཞོན་པ་དེ་ཚོ། Three times likely to fall in victim. ལྡབ་ལོག་གསུམ་ལོག་རེད་ཤག་གཞོན་པ་དེ་ཚོ་བསམ་བློ་ནང་ད་ག་ལ་བར་ད་ཞེ་དྲག་བསམ་བློ་ཐོང་གོ་མ་རོགས་སྙིང་རྗེ་ད། ད་འདི་ཚོ་ང་ཚོ་བསླབ་བྱ་ཡག་པོ་རྒྱབ་དགོས་ཀྱི་འདུག་ཨ་ནི་གཞན་པ་ད་གཞན་པ་ག་རེ་ལབ་ཡ་ཁྱེད་ཚོ་འདི་བྱེད་ཡ་ཡོད་ན་ཨ་ནི་པ་རུ་ལ་ཡང་དྲི་བ་དེ་འདྲ་བཏང་ཡ་ཡོད་ན་ངས་ཀྱི་ཧ་གོ་ཡ་དེ་འདྲ་ཡོད་ན་ཡང་ཁྱེད་ཚོ་ཉམས་ག་ལ་བར་ད་ཡང་ངས་ཀྱི་ཤེར་བྱེད་ཐུབ་ཀྱི་རེད་བ། ཨ་ནི་འོ་དེ་རེད། ཕི་ཤིང་ནང་ལ་ཀམ་པུ་ཊར་འདི་ཨབ་གྲེ་ཌི་བྱས་བྱས་པཱས་ཝར་ཌི་སེབ་བྱས་པཱས་ཝར་ཌི་སེབ་བྱས་བྱས། ཝའི་ཕའི་རིགས་འདི་ག་དུས་ཡིན་ན་འདི་ཚང་མ་ཕི་རི་རེད་བསམ་ནས་རོ། འདི་ནང་གལ་ཆེན་པོ་འདི་ལས་ཀ་ཅིག་བྱེད་ཡ་ཡོད་མ་རེད་ཞུ་ཡ་ཡིན། འོ་འདི་རེད། དཔེ་ཉེན་ཁ་ཆེ་བོར་སོ་སོ་གི་འདི་པར་སོ་ནལ་ཀ་ཅིག་ལ་དཔེ་གཟབ་གཟབ་བྱེད་དགོས་རེད། འོ་འདི་གཅིག་རེད། ཨ་ནི་མཉམ་པོ་མཉམ་པོ་ལ་ཁྱེད་རང་ཚོ་མཉམ་པོ་ལ་དྲི་བ་འདི་འདྲ་ཡོད་ན་ངས་ཤེས་ཀྱི་ཤེས་ཀྱི་ལ་ཡང་དྲི་བ་བཏང་དང་ངས་ཀྱི་སྐབས་ཐུབ་ཡ་འདི་འདྲ་ཡིན་ན་ཡང་ངས་ཀྱི་ལན་རྒྱག་གོ་ཚང་མ། ཡ་ཡ། ཨ་ནི་འོ་འདི་རེད། སི་ཀེམ་འདི་ཚོ་ད་ངས་ཀྱི་ཁག་དྲུག་བཤད་སོང་བ་མིན་འདི་འོ་འདི་ཚོ་ད་གཟབ་གཟབ་བྱེད་དགོས་ཀྱི་རེད། སོ་སོ་སོ་བསམ་བློ་བཏང་དགོས་ཀྱི་རེད། འདི་ཚོ་ཆ་ཚང་བྱས། ཨ་ནི་ཕི་ཤིང་སི་ཀེམ་འདི་ག་འདྲས་ཡོང་གི་ཡོད་མེད་གནད་འགག་དང་བཀག་འགོག་ག་འདྲས་བྱེད་དགོས་ཡོད་མེད་སོ་སོའི་ཐབས་ལམ་ག་ཅི་འདི་ཚོ་ཚང་མ་ངས་ཞུས་ཡིན། ད་གལ་ཆེ་ཤོས་འདི་སོ་སོ་གི་བེང་དང་ཀར་འདི་ཚོ་ད་དཔེར་ན། བེང་གི་འདི་ཚོ་ནས་ད་དཔེར་ན་ཁྱེད་རང་གི་ཨོན་ལའིན་ནས་ཐེབ་དེ་འདྲ་ཆགས་པ་ཡིན་ན་གལ་སྲིད་བེང་གི་འདི་ནས་ནི་ཀོན་ཊི་ནིའུ་སི་ཆགས་པ་ཡིན་ན་ཡང་བེང་གི་འདི་ཡོད་རེད། ག་ས་པྲོ་ཊེག་ཤིན་ཡོད་རེད། པྲོ་ཊེག་ཤིན་ཡོད་དུས་སྒང་ལ་ཁྱེད་རང་ལ་འདི་ག་ཉེན་ཁ་ཅིག་ཡོད་མ་རེད། ད་སྡུག་ཤོས་འདི་100%ལུས་འདི་ག་ནས་ཆགས་ཀྱི་རེད་ལབ་ན་ཁྱེད་རང་ཨོ་ཀེ། ཨའི་ཊུན་ཀར་ལབ་ཡ་དང་ད་ལྟ་ཝར་ཅུ་ཨལ་ཀ་རེན་སི་བིཊ་ཀོན་ད་འདི་ཚོ་སྤྲད་ན་100%ལོས་རེད། ད་ཁྱེད་ཚོ་རག་ཡ་ཁོ་རང་ཡོད་མ་རེད་ད། ཡིན་ན་བེང་འདི་རི་ཀ་བར་བྱེད་ཡ་དེ་85%ནས་90བར་དུ་ལ་ད་ཤོར་འདྲ་བོ་ཅིག་རེད་ད། Depends on the circumstances རོ། སོ་སོ་སོ་གི་ཀེ་སི་ལ་དཔག་ཡོད་རོ། འོ་འདི་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ག་དུས་ཡིན་ན། ཞིབ་འཇུག་བྱེད་ཡ་དེ་གནད་འགག་དེ་རྣམ་པ་ཚོ་ལ་ཞུས་སོ། འོ་འདི་རེད། ད་ངས་ཀྱི་ག་རེ་ཆེད་དུ་ལབ་ཡིན་ན། Phishing and cyber security attack འདི་ཚར་སོང་བ་ད། འོ་ད་ག་དུས་ཡིན་ན་འོ་འདི་ད་ངས་ད་ལྟ་ལབ་པ་གཅིག་པ་གཅིག་རྐྱང་རེད། ངས་ནོཊ་བྲིས་བཤད་རྒྱུ་ན་ཆེད་དུ་ལྟའོ། Online request personal information འདི་ཆེད། སྤྲད་ཁྱོན་ནས་སྤྲད་ཆོག་སྤྲད་ཡོད་མ་རེད་འདི། རོ། ཨ་ནི། Email address link འདི་ཡིན་གཅིག་མིན་གཅིག་ཅེག་བྱེད་གཟབ་གཟབ། མའུ་སི་འདི་URL སྒང་ལ་བཞག་དང་མའུ་སི་འདི་རོ། ཨ་ནི་ཧ་གོ་ངས་ལབ་སོང་ད་སྟོན་སོང་ཨ། ཌེ་མོན་སི་ཊ੍རེ་ཤན་འོ་འདི་བྱེད་ད། ཨ་ནི་སི་པེ་ལིང་དང་ཚང་མ་ལྟ་ཡ་ཡོད་རེད། ཁྱེད་རང་ཚོ་ཚང་མ་ཨ་ནི་ཧ་གོ་རུ་དངོས་གནས་ཡིན་མེད་རྫུན་མ་ཡིན་མེད་ཨེ་ཌེ་རེ་སི་ཁོ་རང་ལྟ་ནས་ཆ་ཚང་ཧ་གོ་ཡོང་གི་རེད། ཨ་ནི་གསུམ་པ་འདི། གྷ་ར་མར་དང་སི་པེ་ལིང་དེ་ཚོ་ལྟ་དགོས་ཀྱི་རེད། ཨི་མེལ་འདི་ནང་ལ། ཨི་མེལ་ཡི་གེ་དེ་འདྲ་སླེབས་སོང་ན་ཡི་གེ་འདི་ནང་བྲིས་རྒྱུ་འདི་ནང་ལ་རོ། སི་པེ་ལིང་པང་ཅུ་ཨེ་ཤན་དེ་ཚོ་ནང་ལ་ཧ་གོ་གི་རེད། ཕལ་ཆེར་གྷ་ར་མར་ཨེ་རར་དང་ཨ་ནི་ཕི་ཤིང་ཨི་མེལ་དེ་ཚོ་འོ་དེ་ཚོ་རོ། ད་ངས་གཞན་པ་ག་རེ་ཆེ་ད་གཞན་པ་དྲི་བ་དེ་འདྲ་ཡོད་ན་སྐུ་འདི་ནང་ལ་ཨ་ནི་བཏང་གི་བཏང་གི་བྱས་ན། འོ་དེ་རེད། ད་གལ་ཆེ་ཤོས་ཚང་མ། ཨ་ནི་ཁྱེད་རང་ཚོ་སོ་སོ་ནང་མི་ལ་ཡིན་གཅིག་མིན་གཅིག་ཤེར་བྱེད་རོགས་བྱེད། སྤུ་གུ་ལ་དམིགས་བསལ་གྱི་སྤུ་གུ་འཛམ་གླིང་ནང་ལ་ད་ཨོན་ལའིན་ནང་ད་ ཉེན་ཁ་ལྗིད་ཤོས་ཆགས་བསྡད་ཡོད་རེད། དེང་སང་ཨོན་ལའིན་གྱི་དུས་རབས་འདི་ལ་དཔེ་མ་སྲིད་ཉེན་ཁ་ལྗིད་པོ་ཆགས་བསྡད་རེད། སྤུ་གུ་ནང་ཁུལ་ལ་ཡ་ད་དེང་སང་སར་ཝེ་ད་ལྟ་འཛམ་གླིང་ནང་ལ་སའི་བར་མཁས་པ་འདི་འདྲས་ཀྱི་སར་ཝེ་འདི་འདྲའི་ནང་ག་རེ་བཤད་ཡོད་ལབ་ན། སྤུ་གུ་གཞོན་སྐྱེས་མང་པོ་ཅིག་རོ་འཕྲོ་བརླག་འགྲོ་ཡ་ད་ལྟ་ཌེ་ཊིང་བྱས་རོ་གཅིག་བྱས། ཨ་ནི་ཨེ་ཌལ་སའིཊ་འདི་འདྲས་འགྲོ་ཡ་དེ་གཉིས་བྱས། འདི་འདྲས་ཀྱི་འཕྲོ་བརླག་འགྲོ་རྒྱུ་དཔེ་མང་པོ་འདུག་ཨ། སྤུ་གུ་སེམས་ཁམས་ཐོག་ལ་འཕྲོ་བརླག་འགྲོ་རྒྱུ་མང་པོ་འདི་ག་ནས་ཆགས་ཀྱི་འདུག་ལབ་ན། ཨོན་ལའིན་འདི་བེད་སྤྱོད་བཏང་མ་ཤེས་ནས་དཀའ་ངལ་དཔེ་ཆེན་པོ་ཞིག་ཆགས་ཀྱི་འདུག་ད་འདི་གཟབ་གཟབ་བྱེད་དགོས་འདུག་འདི་ཡིན་གཅིག་མིན་གཅིག་ཕ་མ་གིས་སི་ཀིའུར། ང་ཚོ་ཨོན་ལའིན་ནང་ཕྱིན། གུ་གལ་ནང་ཕྱིན། སེ་ཊིང་བྱས། པེ་རེན་ཊལ་གའིཌ་གི་སེ་ཊིང་འདུག་དེ་ཚོ་ཚང་མ་བལྟས། སོ་སོ་སོ་ལྟ། མ་ཤེས་པ་ཡིན་ན་ཡུ་ཊུབ་ནང་རྒྱུགས། ཡུ་ཊུབ་ནང་ཁྱེད་རང་གིས་ག་རེ་ཀི་ཨིན་བྱེད་ད་འདི་ནང་ཚང་མ་བསླབ་ཀྱི་རེད། ཡུ་ཊུབ་ནང་ཕྱིན་བྱས། འདི་ཚོ་དཔེ་གཟབ་གཟབ། ཕ་མ་གིས་སྤུ་གུ་ལ་ད་གཟབ་གཟབ་བྱེད་དགོས་རེད། ང་ཚོ་ད་ཨོ་ཟེར་བ་ད། སྤུ་གུ་ལ་འོ་འདི་གཟབ་གཟབ་དཔེ་ཆགས་ཀྱི་འདུག་ཨ་ནི་ཁྱེད་ཚོ་ཕལ་ཆེར་ད་ངས་བཤད་ཚང་མ་ཕལ་ཆེར་བཤད་ཚར་ཡིན་ས་རེད། གཞན་པ་དྲན་པ་གསོ་བ་དེ་འདྲ་མི་འདུག་ང་ད་པོ་ཡིན་ཁ་ཤས་བྲིས་བཞག་ཡོད། དེ་ནི་ངས་ལབ་བཞག་ཡོད། གཞན་པ་ད་དྲན་པ་གསོ་བ་གང་ཡང་མི་འདུག་ཨ་ནི་ཁྱེད་ཚོ་གཞན་པ་དྲི་བ་ཡོད་ན་འདི་ནས་བལྟ་དགོས་རེད། མེད་པ་ཡིན་ན་ཨ་ནི་ད་འདི་འདྲས་ཅིག་རེད། ཨ་ནི་ངས་ཀྱིས་ཁྱེད་ཚོ་ཚང་མ་ཡིན་གཅིག་མིན་གཅིག་འདི་ཤེས། ག་ཚད་ལ་ཕན་ཐོགས་ན་ད་མི་ཁ་ཤས་སྙིང་རྗེ་དངོས་གནས་ཁོ་རང་ད་ཁུན་པ་སི་ན་ཀ་མའི་ལའོ་ར་ད་དཀའ་ལས་རྒྱབ་རྒྱབ་རྒྱབ་པེ་ཤག་དེ་བཏང་ལ་ནི་ཤོར་སོང་ན་དཔེ་ཟ་གི་རོ། ད་དཔེར་ན་ཉེ་ཆར་ང་ཚོ་མོན་གྷོ་ལ་ག་དུས་རེད། ཁ་སང་བླ་མ་ཅིག་རེད་དོ། ཀོ་རོར་ག་ཚོད་རེ་ཅིག་ཤོར་དོ་ཡ། དེ་ཅེ་རི་ཊི་ཅིག་ལ་འདི་བྱེད་འོ་ལ་ནི། འཛམ་བུ་གླིང་ན་ཧྥི་རི་ཅེ་ཡོད་མ་རེད། ད་བསམ་བློ་བཏང་དགོས་གོ་རེད། འོ་དེ་ཚོ་འདི་འདྲ་ཞིག་ཤོར་གོ་རེད། སི་ཀེ་མར་དེ་ཚོ་རོ་དཔེ་མ་སྲིད་ཀྱི་མཁས་པ་རེད་དོ། ཁོང་ཚོ་སའི་ཀོ་ལོ་ཇི་ཀ་ལི་ག་རེ་བྱེད་གོ་ལབ་ན་མི་ཕར་ཕྱོགས་ལ་རོ་ཨི་མོ་ཤིན་གྱི་བཏུལ་ཡས་དང་རོ་མི་འདི་ལ་དང་པོ་ཡི་གེ་གཞན་པ་ཞིག་བཏང་། ཨ་ཁྲ་འདི་ལ་ག་རེ་བྱེད་འོ་འདུག་འདི་ཕར་ཕྱོགས་ནས་ཡང་བསྐྱར་གཞན་པ་ཞིག་བཏང་འདུག་ཡི་གེ་འདི་ཕར་ཕྱོགས་འདི་བཏུལ་བཞག་གོ་ད་མགོ་སྐོར་བཏང་དཔེ་མགོ་སྐོར་ཐེབས་ནས་ཡིད་ཁོ་རང་དཔེ་ཆད་བཟོས་བཞག་གོ་འདི་ལ་ཀོན་ལབ་གོ་ད། འོ་འདི་རེད། ཨ་ནི་ད་རྣམ་པ་ཚོ་གང་མང་མང་འདི་ཤེར་བྱེད་རོགས་བྱེད། ཨ་ནི་འདི་ཚང་མ་ལ་ཕན་ཐོགས་ཀྱི་རེད། ཨ་ནི་ད་ལྟ་བར་དུ་ཀོ་ཤིན་གས་སླེབས་སོང་བས། ད་ཀོ་ཅིག་ལྟ་བ་ཡིན། ཀོ་ཤིན་དྲི་བ་འདི་འདྲ་འདུག་བས། དྲི་བ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ད་ད་རེས་འདི་ཕལ་ཆེར་ང་ཚོ་ལོ་ཀལ་རེད་འདུག་ད་མ་གཞི་གི་དུས་ཚོད་གཞན་པ་ཞིག་བྱེད་རོགས་ད་རེས། ཚང་མ་བཀྲ་ཤིས་བདེ་ལེགས། དྲི་བ་མེད་གས་མི་འདུག་ད་སི་ཀེམ་ཚང་མ་སི་ཀེམ་གི་པར་ཕེག་ཡིན་ས་རེད། ཚང་མ། ཚང་མ་སི་ཀེམ་རག་མྱོང་ཡོད་ས་མ་རེད། ཨོ་དེ་འདྲ་རེད། ཨོ་ཁེ། ཨ་ནི། ཁོང་ཚོ་གི་འོ་དེ་རེད། ད་ང་ཚོ་པ་སི་ཝར་ཌི་འདི་ཁོང་ཚོ་གི་ག་བྱེད་ཀྱི་ལབ་ན་ཀི་རེག་ཅིག་བྱེད་ཐུབ་ན་རོ། ཁྱེད་རང་ཚོ་ཚང་མ་ཟིན་འདུག་རེད། ད་པ་སི་ཝར་ཌི་འདི་ཨེ་མ་ཛོན། ཇི་མེལ། ནེཊ་ཕི་ལིག་སི། ཨ་ནི་པི་རིན་ཊར་དེ་ཚོ་ཚང་མ་པི་རིན་ཊར་ནང་ལ་ད་ཌོ་ཀུ་མེན་ཊི་གལ་ཆེན་པོ་ཚང་མ་ང་ཚོ་པི་རིན་ཊི་བྱེད་དུས་སྒང་ལ་ཁོང་ཚོ་གི་ཧེག་བྱེད་ཤེས་རོགས། ད་ནམ་བར་པ་སི་ཝར་ཌི་ཧ་གོ་སོང་ན་ང་ཚོ་ག་དུས་ན་པ་སི་ཝར་ཌི་གཅིག་ལ་མ་བཞག་རོགས་བྱེད། འོ་འདི་ལ་ཡིན་པ། ཨ་ནི་གར་དོ་ཨོ། ག་དུས་ཡིན་ན་ཨིན་ཕོར་མེ་ཤིན་ག་དུས་ན་ཨི་ཝན་པུ་ལིས་ཀྱི་ཨིན་ཕོར་མེ་ཤིན་ཁྱེད་རང་གིས་ལབ་ད་ལབ་ན་ཁྱེད་རང་ལབ་ཆོག་གི་ཡོད་མ་རེད། ཁྱེད་རང་ཐོབ་ཐང་ཡོད་རེད་འདི་ལབ་ཀྱི་འདུག་ཨ། ཁྱེད་རང་ཚོ་དྲ་རྒྱ་ན་མཐོང་གི་འདུག་ཨ། དཔེ་གལ་ཆེན་པོ་རེད། ཡིན་གཅིག་མིན་གཅིག་ཨིན་ཕོར་མེ་ཤིན་འདི་ཁྱོན་ནས་ཤེར་བྱེད་ཡ་ཡོད་མ་རེད་ཞུ་ཡིན། རྣམ་པ་ཚོ་སོ་སོ་གི་པར་སོ་ནལ་ཨའི་ཌེན་ཊི་ཕི་ཀེ་ཤིན་འདི་ཁྱོད་རང་རང་གི་རེད་མ་གཏོགས་ཅིག་གི་ཨ་ནི་གཞན་པ་སུ་གཅིག་མ་རེད། འོ་དེ་ཞུ་ཡ་ཡིན་རོ། ཨ་ནི་སོ་སོ་གི་པ་སི་ཝར་ཌི་འདི་ཡིན་གཅིག་མིན་གཅིག་ཉར་དགོས་ཀྱི་རེད། ད་ལྟ་འཛམ་བུ་གླིང་ནང་ལ་ལོ་རྟག་པར་ཞིག་དཔེར་ན་ནོར་ཐ་ཨ་མེ་རི་ཀ་ཨ་རི་དང་འདི་ཁེ་ན་ཌ་གཅིག་པུ་གཅིག་ལ་ལོ་མི་རྒན་པ་དེ་ཚོ་མི་ལི་ཡན་ད་ན་ནིང་ལོ་གི་རི་པོར་ཊི་འདི་ལ་1.4million fraud report, 1.4million fraud report རེད་ད། ད་འདི་ག་འདི་ཨ་རི་གཅིག་པུ་རེད་ཤག་ར། དེ་ལ་ཡི་འདིར་ཤག་1.8འདྲ་བོ་ཅིག་རེད་ཤག་ད་འདི་ག་ཞེད་སྣང་ཚ་བོ་རེད། ཨ་ནི་སི་ཀེམ་འདི་ཚོ་ཤུགས་ཆེ་ཤོས་འདི་ག་པར་རེད་འདུག་ལབ་པ་ཡིན་ན། རྒྱ་གར་ནས་ཐོན་གྱི་འདུག་གཅིག་བྱས་རོ། ཨ་ནི་ད་ལྟ་བང་ལ་དེཤ་ནས་ཏོག་ཙམ་འདུག་རོ། དེ་ནས་སི་པེན་བྱས། ནའི་ཇེ་རི་ཡ་བྱས། འདི་ཚོ་རྙིང་པ་རེད་ཤག་ད་ཁོང་ཚོ་རྙིང་ཤོས་རེད་ཤག་ཧིས་ཊོ་རི་ནང་ལ་ད་སི་ཀེ་མར་ནང་ནས་རྒྱ་གར་བྱས། ནའི་ཇེ་རི་ཡ་བྱས། ཨ་ནི་སི་པེན་བྱས། ལུང་པ་ཁ་ཤས་ཤིག་འདུག་ཁོང་ཚོ་རྙིང་ཤོས་འདྲ་བོ་རེད་ཤག་ད་གཞན་པ་ལུང་པ་ཚང་མ་ལ་ཡོད་རེད། ད་སི་ཀེ་མར་ད་ཚང་མ་ལ་ཡོད་རེད། ཡིན་ད་མང་ཤོས་དང་ད་ ནོར་མལ་དུས་རྒྱུན་དུ་ཅིག་སྔོན་མ་ནས་ཡོད་རྒྱུ་བྱེད་རོགས། དེ་ཚོ་འདི་རེད་ཤག་འོ་ད་དེང་སང་ད་འདི་སྒང་ལ་སི་ཀེ་མར་དཔེ་མང་པོ་འདི་སྒང་སླེབས་བསྡད་ཡོད་རེད། ད་ལྟ་ཀོ་བིད་19་གི་ཨི་ཤུ་སྒང་ལ་དཔེར་ན་ཨོན་ལའིན་ནས་ད་དེ་འདྲ་མང་པོ་ཐོན་གི་རེད། ད་ལྟ་མེ་ཌི་ཀལ་ཊེ་སི་ཊི་ཀིཊ་འདྲ་བོ་དང་ཨ་ནི་མེ་ཌི་ཀལ་ད་ཀོ་བིད་19་གི་རི་ལེ་ཊེཌ་ད་ག་རེ་ཡོད་ན་འདི་ཚོ་ཚང་མ་ཨ་ནི་ང་ཚོ་འདི་ཡོད་འདི་ཡོད་ལབ་ནས་ཁོང་ཚོ་གི་ཝེབ་སའིཊ་པྲོ་ཌིའུ་སི་ཡིན་གཅིག་མིན་གཅིག་ལྟ་སྟངས་ངས་ལབ་སོང་བ། དངོས་གནས་ཡིན་མེད་ག་འདྲས་ལྟ་དགོས་ཡོད་མེད་འདི་ཚོ་གཟབ་གཟབ་བྱེད་དགོས་རེད། ད་ཁོང་ཚོ་གི་དུས་ཚོད་དུས་ཚོད་ལ་དཔག་པའི་ཊེན་ཌི། དུས་ཚོད་དུས་ཚོད་ལ་དཔག་པའི་ཁོང་ཚོ་གི་འགྱུར་བ་བཏང་ཅིག་བཟོ་དགོས་རེད་བ། ཊེག་ནིག་འདི། ཨ་ནི་མི་མང་ལ་ག་འདྲས་འདི་བྱེད་དགོས་བསྟུན་སྟངས་བྱེད་རོགས། འོ་འདི་བཟོ་དགོས་རེད་ཁོང་ཚོ་གི། ཨ་ནི། ད་ག་རེད། ད་ངས་ཀྱི་བཤད་འདི་ད་ག་རང་ཡིན། ཨ་ནི་ཁྱེད་ཚོ་དམིགས་བསལ་དྲི་བ་འདི་འདྲ་མི་འདུག་དྲི་བ་ཡོད་ན། དྲི་བ་མི་འདུག་དྲི་བ་མི་འདུག་ཡ་ཡ། ཨ་ནི་རྣམ་པ་ཚོ་ལྕགས་པོ་བྱིས། ཨ་ནི་ད་རེས་འདི་ད་ག་རང་ཡིན་ཚང་མ། ཨ་ནི་ཕལ་ཆེར་ཕལ་ཆེར་ངས་ཀྱི་དམིགས་བསལ་གལ་ཆེ་མི་འདུག་འོ་དེ་འདྲ་རེད་ཤག་ཨ་ནི་ཚང་མ་ཚེ་རིང་བཀྲ་ཤིས་བདེ་ལེགས། བཱའི་བཱའི།